སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་ད་ཐོག་མ་དེ་ད་རིང་དེ་ཨ་ནི་ཆོས་རིག་ལས་ཁུངས་ནས་ཨ་ནི་བཀའ་གནང་བ་ནང་བཞིན་བྱས། ཨ་ནི་ཅིག་གིས་ད་བར་ལམ་གཅིག་ནས་ཀོ་རོ་ན་བྷའི་རི་སི་ཟེར་གྱི་ཨ་ནི་ནད་གཞི་འཛམ་གླིང་གང་སར་ཕར་ཁྱབ་བྱས། སེམས་ཅན་མང་པོ་ཅིག་ལ་ཡ་ད་གང་ལྟར་དཀའ་ངལ་སྡུག་བསྔལ་དེ་འདྲས་ཅིག་ད་མྱངས་དང་མྱོང་བཞིན་པ་དེ་འདྲས་རེད། དེ་འདྲའི་ཨ་ནི་དེ་དང་ཆབས་ཅིག་ང་རང་ཚོ་བོད་རིགས་ཀྱི་ད་མི་མང་ནང་ལ་ཡིན་ནའི་ད་ཅིག་རྒན་གཞོན་མ་མེད་པའི་ད་གང་ལྟར་ཀོ་རོ་ན་ན་ཚ་འདིའི་ཐོག་ནས་དཀའ་ངལ་འཕྲད་དང་འཕྲད་བཞིན་པ་རེད། འདི་ཡིན་པ་ཡིན་དུས་ཨ་ནི་དེ་འདྲའི་ཅིག་གི་ད་དཀའ་ངལ་ཡོད་པའི་སྐབས་ལ་དཀའ་ངལ་སེལ་བའི་ཐབས་ལམ་ཨ་ནི་སེམས་ཞི་བདེ་གནས་ཐབས་ཐོག་ལ་གཙོ་བོར་ཕར་ཅིག་བཤད་རོགས་བྱས་བཀའ་གནང་སོང་། བཀའ་གནང་བ་ནང་བཞིན་བྱས་བྱས་འདུག་སེ་དང་ལེན་བྱས་བྱས་ཞུ་གི་ཡོད། དེ་ཡིན་དུས་ཐོག་མ་དེ་གསན་གཟིགས་གནང་མཁན་ཚང་མ་ལ་ཡ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་འདུག་སེ་ཞུ་རྒྱུ་དང་། དེ་དང་ཆབས་ཅིག་ཨ་ནི་ཀོ་རོ་ན་ནད་གཞི་གི་རྐྱེན་པས་ཨ་ནི་ཅིག་ད་གྲོངས་མཁན་གྱི་རིགས་མང་པོ་ཅིག་བྱུང་ཡོད་རེད། དེ་གས་དེ་ལ་ཡ་བློ་ཕམ་དང་། ཨ་ནི་ཤུལ་ལྷག་གི་ཅིག་གི་ད་ང་རང་ཚོ་ཅིག་གྲོངས་འགྲོ་མཁན་དེ་གི་སྤུན་ཀྱག་དང་དེ་འདྲའི་མང་པོ་ཅིག་ཡོད་རེད། དེ་གས་དེ་ལ་གདུང་སེམས་མཉམ་སྐྱེད་འདུག་སེ་ཞུ་རྒྱུ་ཡིན། ད་དེ་ནས་ཅིག་གི་རྣམ་པ་ཚོའི་མཁྱེན་རྟོགས་ཆེད་དུ་གཞི་རྩའི་གི་ད་ཀོ་རོ་ན་བྷའི་རི་སི་གི་ནད་གཞི་དར་ཚར་ལ་ཨ་ནི་ཅིག་ད་གུས་པའི་ངོས་ནས་ཅིག་གི་ཕན་ན་བསམ་བྱས། ཀོ་རོ་ན་བྷའི་རི་སི་གི་ན་ཚ་ག་འདྲས་ཁྱབ་ཡོད་མེད་དང་། དེ་ལ་ཡ་ཨ་ནི་ཅིག་གི་བླང་དོར་ལག་ལེན་ག་འདྲས་བསྟར་དགོས་ཡོད་མེད། ཨ་ནི་དེ་འདྲས་བྱས་ནས་གང་ལྟར་བརྗོད་གཞི་དོན་ཚན་དྲུག་རེ་ཅིག་དང་འབྲེལ་ནས་སྔར་འདུག་སེ་ཞུས་ཟིན་པ་ཡིན། ད་ད་རིང་འདི་ད་ན་ཚ་འདི་ཁྱབ་པ་མ་ཟད་པའི་རྒྱུན་རིང་པོ་ཅིག་ཕར་གནས་ཡོང་དུས། ན་ཚ་དེ་ཙམ་མ་ཡིན་པ་ན་ཚ་འདི་གི་རྐྱེན་བྱས་ནས་མིའི་བསམ་བློའི་ནང་ལ་བསམ་བློ་འདྲ་མི་འདྲ་འཁོར་ཡ་དང་སེམས་ཀྱི་ནང་ལ་དཀའ་ངལ་མང་པོ་ཅིག་ཡོང་གི་ཡོད་པ་ཡིན་དུས། ད་ལན་འདི་ཨ་ནི་གཙོ་བོ་སེམས་ཀྱི་དཀའ་ངལ་སེལ་ཡ་དང་སེམས་ཞི་བདེ་གནས་ཐབས་ཀྱི་ཐོག་ལ་ཨ་ནི་གཙོ་བོ་བཤད་ཡ་ཅིག་ཆགས་བསྡད་ཡོད། ད་གཞི་རྩའི་ངའི་ངོས་ནས་དེ་འདྲས་བཤད་ཐུབ་ཡ་གི་སྤོབས་པ་གང་ཡང་མི་འདུག་ང་རང་སྒོམ་ཉམས་ལེན་དེ་འདྲས་གང་ཡང་མེད་པ་ཡིན་དུས་མི་འདུག་ད་ཡིན་ན་ཡང་ལྷག་བསམ་རྣམ་དག་གི་ཐོག་ནས་ཨ་ནི་ཅིག་ད་ཆོས་རིག་ལས་ཁུངས་ནས་བཀའ་གནང་ཡིན་དུས་དེ་བས་བརྩི་བཀུར་ཞུས་པའི་ཐོག་ནས་ཅི་ཐུབ་ཅིག་མར་ཞུ་ཡ་ཡིན། ད་དང་པོ་དེ་འདི་རེད། ང་རང་གིས་ད་ལྟ་ད་བསམ་ཚུལ་བྱས་པ་ཡིན་ན། སེམས་ཞི་བདེར་གནས་པའི་ཐབས་ལམ་ཟེར་ཡ་དེ་ལ་ངའི་ངོས་ནས་11་མཐོང་གི་འདུག་ཐབས་ལམ་དང་པོ་དེ་ཆོས་ཁས་ལེན་མི་ལེན་ཀུན་གྱིས་གནང་ཐུབ་ཡ་གི་ཐབས་ལམ་བཞི། དེ་ནས་ང་རང་ཚོ་ཅིག་གི་ནང་ཆོས་རང་དང་ཨ་ནི་འབྲེལ་བའི་ཐོག་ནས་ཨ་ནི་ཅིག་གི་ད་སེམས་ཞི་བདེར་གནས་ཐབས་ཀྱི་ཐབས་ལམ་བདུན། ཨ་ནི་བསྡོམས་པས་ཨ་ནི་ཐབས་ལམ་ད་གང་ལྟར་ཅིག་གི་11་ཅིག་ངས་མཐོང་བསྡད་ཀྱི་འདུག་ད་དེའི་ནང་ནས་དང་པོ། ཆོས་ཁས་ལེན་མི་ལེན་ཀུན་གྱིས་གནང་ཐུབ་པའི་ཐབས་ལམ་བཞི་དེའི་ནང་ནས་དང་པོ་དེ་ག་རེ་རེད་ཟེར་ན། ད་ངས་དེ་དེ་འདྲས་ཅིག་བྲིས་བཞག་ཡོད། རྣམ་རྟོག་ཞི་ཐབས་དབུགས་འབྱུང་རྔུབ་ལ་བརྟེན་ནས་སེམས་ཞི་བདེར་གནས་ཐབས་བྱ་བ་ཞེས་མིང་འདི་བཏགས་ཡོད། བྱས་ཙང་ཀ་དེ་ཟེར་དགོས་པའི་རྒྱུ་མཚན་དེ་ང་རང་ཚོའི་གི་སེམས་མ་བདེ་བ་ཡོང་ཡས་ཀྱི་རྒྱུ་མཚན་གཙོ་བོ་གཅིག་དེ་རྣམ་རྟོག་མང་པོ་ཞེ་པོ་ཅིག་སྐྱེ་ཡ་དེ་རེད། སེམས་ཀྱི་ནང་ལ་ཡང་ག་ཚོད་ཀྱི་རྣམ་རྟོག་དེ་འཕྲོ་རྒོད་ཆེན་པོ་ཡོད་པ་ཡིན་ན་དེའི་ཚོད་ཀྱིས་སེམས་ཞི་བདེར་གནས་ཀྱི་ཡོད་མ་རེད། ལྷག་པར་དུ་ཀོ་རོ་ན་ན་ཚ་འདྲ་བོ་དེ་འདྲས་ཅིག་གི་ཨ་ནི་གནད་དོན་ཅིག་དང་འབྲེལ། ཨ་ནི་སེམས་ཀྱི་ནང་ལོགས་ལ་དཔེ་ཅིག་གི་དེ་རྣམ་རྟོག་མང་པོ་ཞེ་པོ་ཅིག་ཕར་སྐྱེས་བྱས། དཔེར་ན་ན་ཚ་ཁོ་རང་གི་ཐོག་ལ་ཅིག་གི་ ན་ཚ་གི་ངོ་བོའི་གནས་སྟངས་ལ་བསམ་བློ་བཏང་ཡ། དེ་འདྲའི་ན་ཚ་དེ་ད་འཛམ་བུ་གླིང་ལ་ཁྱབ། ག་ལེ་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 ང་ཚོའི་ལུང་པ་ལ་ཡང་ཁྱབ་ཀྱི་རེད། ག་ལེ་ག་ལེ་ང་ཚོའི་ཁྱིམ་ཚང་ལ་ཁྱབ་ཀྱི་རེད། ག་ལེ་ག་ལེ་ང་ལ་ཡང་ན་ཚ་དེ་འདྲ་ཅིག་གིས་ཁྱབ་ཡོང་གི་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་དེ་འདྲའི་ན་ཚ་དེ་ད་ང་ལ་ཡང་བྱུང་བ་ཡིན་པ་ཡིན་ན་ཨ་ནི་དཔེ་བསགས་ཀྱི་རེད་བྱས་ནས་དཔེ་བསམ་བློ་མང་པོ་འདུག་བཏང་བསྡད་ཡ། འོ་ད་དེ་འདྲ་ཡོད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ། ཇི་ཙམ་གྱིས་ཨ་ནི་ཅིག་རྣམ་རྟོག་མང་པོ་བྱུང་བའི་ཚོད་ཀྱིས་ཨ་ནི་སེམས་དེ་དཔེ་འཁྲུག་འགྲོ་ཡ་ཅིག་སེམས་འཁྲུག་པའི་རྐྱེན་གྱིས་ཨ་ནི་སེམས་ལྷོད་ལྷོད་བསྡད་མ་ཐུབ་པ། གནས་གཅིག་ལ་བསྡད་མ་ཐུབ་པ། ཞི་ཞིང་ལྷོད་པ་བྱུང་མ་ཐུབ་པ། དཔེར་ན། རྒྱ་མཚོ་ཟེར་མཁན་དེ་ལ་ཡ་ལྷགས་པ་ག་ཚོད་མང་ང་བརྒྱབ། དེའི་ཐོག་ནས་ཨ་ནི་རླབས་དེ་ཞེ་པོ་ཅིག་འཁྲུག་ཡོང་དུས་ཨ་ནི་རྒྱ་མཚོའི་ཁ་དེ་ཕར་གནས་ཐུབ་ཀྱི་མི་འདུག་བ། རྦད་དེ་ཕར་གཡོ་ཚུར་གཡོ་ཧ་ཅང་ཆེན་པོ་ཡོང་གི་འདུག་བ། དེ་འདྲས་རེད། དེ་ནང་བཞིན་བྱས་ནས་ང་ཚོའི་སེམས་ལ་ཡ་རྣམ་རྟོག་གི་རྦ་རླབས་དེ་ག་ཚོད་ཆེན་པོ་ཡོད་པ་ཡིན་ན་སེམས་ཀྱི་རྒྱ་མཚོ་དེ་ཞི་ཞིང་ལྷོད་པ་གནས་ཐུབ་ཡ་དེ་ཏོག་ཙམ་ཁག་པོ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་རྣམ་རྟོག་ཉེ་བར་ཞི་བའི་གི་འབད་བརྩོན་བྱེད་དགོས་ཡ་དེ་དང་པོ་དེ་རེད་ཤག་ད་དེ་འདྲའི་གི་ད་རྣམ་རྟོག་ཉེ་བར་ཞི་བ་ཟེར་ཡས་ཀྱི་དེ་ལ་ཨ་ནི་ཐབས་ལམ་ལས་སླ་ཤོས་ཅིག་དེ་ཨ་ནི་དབུགས་འབྱུང་རྔུབ་སྒོམ་པ་ཟེར་ཡས་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ། སྤྱིར་བཏང་རྒྱ་གར་སྐད་ལ་ཨ་ནུ་ལོམ་མ་ལོམ་ཟེར་གྱི་འདུག་བ། ད་གང་ལྟར་སོ་སོའི་གི་ཨ་ནི་ཅིག་གི་གཟུགས་པོའི་ནང་ལ་ཡ་ད་དཔེར་ཆ་བཞག་ན་དེ་ལ་ཡང་རིགས་གཉིས་ཡོད་རེད། སྤྱིར་བཏང་ནས་ཅིག་གི་གཟུགས་པོ་ཕར་ལྷོད་ལྷོད་བྱས། ད་ཡིན་གཅིག་མིན་གཅིག་རྐང་པ་སྐྱིལ་ཀྲུང་བྱས་དེ་འདྲ་བྱེད་དགོས་ཀྱི་མ་རེད། སོ་སོའི་གཟུགས་པོ་བདེ་ཐང་བདེ་པོ་ཅིག་གི་ངང་ལ་ཨ་ནི་གནས། དེ་འདྲ་ཅིག་གི་ངང་ལ་ཨ་ནི་སེམས་ཀྱི་ད་གིན་ཀོ་རོ་ན་ན་ཚ་ལ་སོགས་པ་དེ་འདྲ་མང་པོ་ཕར་བསམ་བློ་བཏང་བསྡད་ཡོད་རེད་བ། དེ་ཨ་ལས་རེ་ཞིག་ཕར་བཞག་དེ་ཕར་བཞག་ནས་སོ་སོའི་སེམས་དེ་ཀོ་རོ་ན་ན་ཚ་དེ་ལ་དམིགས་པ་དེ་ཕར་བཞག་ནས་སེམས་དེ་ཚུར་འཐེན་ནས། ཀོ་རོ་ན་ན་ཚ་ལ་བསམ་བློ་བཏང་ཡ་དེ་མ་བཏང་བྱས་སེམས་ཚུར་འཐེན་ནས་ཨ་ནི་སོ་སོ་གི་སྣ་ཁུང་ནས་མར་དབུགས་ག་རེ་བཏང་བསྡད་པའི་དབུགས་ད་ག་རང་ལ་ཨ་ནི་སེམས་དེ་བཞག་ནས་ཨ་ནི་དབུགས་མར་བཏང་ཡར་འཐེན་མར་བཏང་ཡར་འཐེན་ཟེར། དབུགས་འབྱུང་བ་རྔུབ་པ། འབྱུང་བ་ཟེར་དུས་ཕྱིར་འབྱུང་བ། རྔུབ་པ་ཟེར་དུས་ནང་དུ་རྔུབ་པ་འདུག་བྱས་ནས་ད་ག་རང་ལ་སྐར་མ་1་2་3་དེ་འདྲ་ཅིག་བྱས་ནས་བཞུགས་པ་ཡིན་ན། ཨ་ནི་སེམས་རྣམ་རྟོག་དེ་ཕར་རྒྱ་མ་བསྐྱེད་པ་བྱས་ཚུར་རུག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 ་འདྲ་པོ་ཅིག་ཆགས་ནས་ཨ་ནི་དབུགས་དེ་ག་རང་གཅིག་མ་གཏོགས་བསམ་བློ་བཏང་ཡ་མེད་མཁན་ཅིག་ཡོང་གི་རེད། དེ་འདྲ་ཅིག་ཡོང་དུས། ཨ་ནི་རྣམ་རྟོག་སྤྱིར་བཏང་ནས་རྣམ་རྟོག་ཁོ་རང་ཅིག་བཀག་འགྲོ་གི་ཡོད་དུས་རྣམ་རྟོག་དེ་ཡི་ཆ་ཤས་སུ་གྱུར་པའི་ཨ་ནི་ཀོ་རོ་ན་ནད་ལ་དམིགས་པའི་རྣམ་རྟོག་དེ་ཡང་འགག་འགྲོ་གི་ཡོད་རེད། འདུག་ཕར་འགག་ཡོང་དུས་ཨ་ནི་སེམས་ཕར་ལྷོད་ལྷོད་བྱས་ནས་བསྡད་ཡ། དེ་ཐེངས་གཅིག་བྱས་གཉིས་བྱས་བྱས་ནས་གཞུག་གུ་ག་དུས་ཀོ་རོ་ན་དང་འབྲེལ་བའི་རྣམ་རྟོག་ཅིག་སྐྱེས་ནས་མ་སྐྱིད་པ་ཆགས་དུས་ལམ་སང་སྒོམ་འདི་ད་ལྟ་ཐབས་ལམ་འདི་དྲན་ནས་གནང་ཐུབ་ན་ཡག་པོ་ཡོད་རེད། གཅིག་བྱས། གཅིག་དེ་ག་རེ་ཡོད་རེད་ལབ་པ་ཡིན་ན་སྤྱིར་བཏང་ནས་དབུགས་འབྱུང་རྔུབ་བྱས་པ་ཡིན་པ་ལ་ད་ཡང་ང་རང་ཉམས་མྱོང་བྱས་པ་ཡིན་ན། ཁང་པ་གཅིག་གི་ནང་ལ་འཛུལ་ནས་བུ་སུ་མཐོ་པོའི་ངང་ནས་དབུགས་འབྱུང་རྔུབ་བྱས་པ་ལས། ད་ཅིག་ས་གཙང་ས། དེ་ནི་རླུང་གཙང་ས། མཐོང་རྒྱ་ཡག་པོ་ཡོད་པ། ཅིག་གི་ཤིང་ནགས་ལྗང་གུ་དེ་འདྲས་ལ་ཡ་སྔོན་ལ་ཨ་ལས་ཅིག་གི་འཁྱམ་འཁྱམ་འདྲ་ཕེབས། དཔེར་ན་ང་རང་ཚོ་མ་སོང་ན་ཝོ་ཀིང་ཟེར་གྱི་ཡོད་རེད་བ། དབྱིན་ཇི་སྐད་ནང་སོ་དེ་འདྲས་སོ་རེ་ཅིག་ཕར་ཕེབས། ཨ་ནི་ཕ་གིའི་རང་གི་ས་ཆ་དེ་ལ་བསྡད་ནས་རླུང་གཙང་མ་རླུང་བསིལ་པོ་རླུང་དཔེ་ག་ཚོད་རེད་རྣམ་པར་དག་པ་དེ་འདྲས་ཅིག་ཨ་ནི་ཡར་རྔུབ། རྔུབ་པ་མ་ཟད་ཤུགས་ཆེ་ཙམ་ཡར་རྔུབ། ཨ་ནི་ཅིག་གི་དེ་ག་རེ་ཟ། བྲང་ཁོག་དེ་སྒང་ལ་ཡར་བརྒྱངས། དེ་ནས་གང་འཚམ་གཞུག་གུ་དེ་སོ་སོའི་ཁོག་པའི་ནང་ལ་ཡོད་པའི་དབུགས་རྫོགས་པོ་དེ་གི་དེ་ཚང་མ་མར་འདུག་སེ་མར་བཏང་བྱས། ཨ་ནི་འདུག་སེ་བྱས་ནས་ཤུགས་ཆེ་ཙམ་ཕར་དེ་འདྲས་བྱས། དེ་དུས་ཙམ་པ་དམིགས་པ་དང་མ་འབྲེལ་བ་གཅིག་དང་དམིགས་པ་དང་འབྲེལ་བ་གཅིག་གཉིས་ཡོད་རེད། དམིགས་པ་དང་མ་འབྲེལ་བ་དེ་ད་གིན་ཞུས་པ་ད་ག་རང་བྱས་ནས་བསྡད་རྒྱུ་རེད། དབུགས་མ་གཏོགས་བསམ་བློ་མ་བཏང་། དམིགས་པ་དང་འབྲེལ་བ་བྱས་པ་ཡིན་ན་ཨ་ནི་ག་རེ་བྱེད་དགོས་ལབ་ན་ཨ་ནི་སོ་སོ་གི་ད་ནད་ན་ཚ་ལ་སོགས་པ་དེ་གས་དང་ལུས་ནང་གི་འབྱུང་བ་འཁྲུགས་པ་ལ་སོགས་པ་དང་ད་ནད་ཅིག་གི་རྣམ་རྟོག་ངན་པ་ལ་སོགས་པ་དེ་འདྲས་དང་དེ་འདྲས་ཀྱི་དཔེ་ཁོག་པའི་ནང་ལ་ཡོད་པའི་གང་ལྟར་ལུས་དང་སེམས་ཀྱི་ནང་ལ་ཡོད་པའི་བཙོག་པ་འདི་གས་དེ་ཚང་མ་ཕྱི་ལ་ཕར་ཅིག་བཏོན་ཡིན་བསམ་པ་ཅིག་འདུག་སེ་མར་བསམ་བློ་བཏང་བྱས་བྱས་པ་ཡིན་ན། དཔག་ཚོད་ཀྱིས་གང་ལ་གང་འཚམ་ཕན་གྱི་རེད་ཟེར་ནས་དེ་ཐབས་ལམ་གཅིག་ཡིན། ད་ཐབས་ལམ་གཉིས་པ་དེ་ག་རེ་རེད་ཟེར་བ་ཡིན་ན། དམིགས་པ་གཅིག་ཁོ་ནར་དམིགས་པས་སེམས་གུ་དོག་ཞི་ཐབས། དམིགས་པ་རྒྱ་ཆེ་བ་ལ་སེམས་གཏོང་བའི་སྒོ་ནས་སེམས་ཞི་བདེ་ཞི་ཐབས་བྱ་བ་དེ་རེད་ད། འོ་ད་སེམས་ཞི་བདེར་གནས་ཐབས་བྱེད་སྟངས་གཅིག་ག་རེ་རེད་ལབ་ན། སེམས་ཞི་བདེ་མ་ཡོང་ཡ་གི་རྒྱུ་རྐྱེན་གཅིག་དེ། ང་ཚོའི་བསམ་བློའི་ནང་ལོགས་ལ་ཡ་དམིགས་པ་གཅིག་རྐྱང་རྐྱང་བསམ་བློ་གཏོང་ཡ་དེ་རེད། ཁྱེད་རང་ཚོ་ཐུགས་སྣང་གནང་དང་། སེམས་དེ་གཅིག་རྐྱང་རྐྱང་བསམ་བློ་བཏང་ན། རང་བཞིན་གྱིས་སེམས་དེ་གུ་སུ་དོག་པོ་ཞེ་པོ་ཅིག་ཆགས་ཡ་ཡོད་རེད། སེམས་དེ་ཕར་བཀྲམ་བཞག་བྱས་དམིགས་པ་རྒྱ་ཆེན་པོ་ལ་ཕར་བཀྲམ་བཞག་པ་ཡིན་ན། སེམས་གུ་སུ་དོག་པོ་དེ་ཡོད་མ། སེམས་རྒྱ་སྐྱེད་པ། སེམས་རྒྱ་ཆེ་རུ་འགྲོ་ཡ་དེ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ། དཔེར་ན། ཀ་རུ་ན་ན་ཚོ་འདྲ་བོ་དེ་ག་དུས་ཡིན་ནའི་ཡར་ལངས་ནས་ཞོགས་ཇ་བཏུང་ནས་ཉིན་གུང་ཁ་ལག་ཟ་ནས་ཕར་ཚུར་འགྲོ་དུས་ནས་མི་ཐུག་དུས་ནས་ཨ་ནི་གཅིག་གིས་དགོང་དག་ཉལ་དུས་ནས་ཀོ་རོ་ན་ན་ཚ་ཀོ་རོ་ན་ན་ཚ་དེ་རྐྱང་རྐྱང་གཅིག་མིག་གིས་ཡིན་ན་ཡང་དེ་དང་འབྲེལ་བའི་གི་ཅིག་ལྟད་མོ་ཡིན་ན་ཡང་འདྲ་གསར་འགྱུར་བལྟས། ཨ་མཆོག་གིས་ཡིན་ན་ཡང་དེ་དང་འབྲེལ་བ་རྐྱང་རྐྱང་ཅིག་ཉན། སྐད་ཆ་ཡིན་ན་ཡང་འདི་རྐྱང་རྐྱང་ཅིག་ཕར་བཤད་ཡོང་དུས་སེམས་ཡོངས་རྫོགས་གཅིག་ལ་སྒྲིལ་འགྲོ་གི་ཡོད་རེད་བ། དེ་གིས་སེམས་བུ་སུ་དོག་པོ་ཆགས་ཡོད་རེད། ད་དེར་སེམས་དེ་ཕར་ཅིག་གློད་ནས་བུ་སུ་དོག་མ་ད་དེ་ག་དོན་དག་དེ། ཨ་ནི་དོན་དག་གཅིག་རེད། ང་དེ་ལས་ལྷག་གི་དོན་དག་གཞན་མང་པོ་བྱས་ཡོད་ཟེར་ནས་བསམ་བློ་ཕར་བཏང་ནས། དཔེར་ན་སོ་སོ་སྒེར་གྱི་ངོས་ནས་གཅིག་གིས་ད་སློབ་སྦྱོང་བྱེད་ཡ་གི་མཚོན་པའི་དེ་ནང་བཞིན་གྱི་ལས་དོན་ལས་ཀ་བྱེད་དགོས་པའི་སྒེར་གྱི་ལས་ཀ་ཁང་པའི་ནང་ལ་བྱེད་ཡ་མང་པོ་རེད། དེ་འདྲས་དང་སོ་སོའི་གི་ཕ་མ་སྤུན་མཆེད་མཉམ་དུ་དུས་ཚོད་བཏང་ཡ་དང་། ཕ་མ་ཡིན་ན་སྤུ་གུ་ལ་ཡ་དུས་ཚོད་བཏང་ནས་པའི་བྱམས་བརྩེ་བྱེད་ཡ་དང་། སྤུ་གུ་ཡིན་ན་རང་གི་ཕ་མ་མཉམ་དུ་ཨ་ནི་ཅིག་བསྡད་ཡ་གི་དུས་ཚོད་མང་པོ་རག་གི་མེད་ཙང་གོ་སྐབས་དེ་བཟུང་ནས་ཕ་མ་མཉམ་དུ་བྱམས་བརྩེ་བྱས་ནས་བསྡད་ཡ། གཅིག་ཕན་གཅིག་གྲོགས་བྱས་ནས་བསྡད་ཡ། དེ་ནང་བཞིན་གྱི་སོ་སོའི་ནང་གི་ལས་ཀའི་གི་རིགས་ཨ་ནི་ཅིག་བྱེད་ཡ། དེ་ནང་བཞིན་གྱི་ད་ལུས་རྩལ་རྩེ་ཡ། ཨ་ནི་ད་དེ་འདྲས་ཀྱི་པའི་གང་ལྟར་ཨ་ནི་ཅིག་གི་དཔེར་ན་སོ་སོའི་པའི་ཅིག་གི་སློབ་སྦྱོང་གི་སྡེ་ཚན་ནང་ལ་གལ་ཆེན་དོན་ཆེན་དེ་འདྲས་ཡང་སོ་སོའི་ངོས་ནས་བྱེད་དགོས་པའི་རིགས་ཡོད་ན་དེ་ཚོ་བྱེད་ཡ། ཆོས་ཕྱོགས་ཀྱི་ཐོག་ནས་སློབ་སྦྱོང་བྱེད་དགོས་ཡ། དཔེར་ན་སྐྱབས་མགོན་རིན་པོ་ཆེས་བཀའ་གནང་བ་ནང་བཞིན་སེམས་ཁམས་རིག་པ་ཟེར་ཡ་འདྲ་བོ་ལྟ་གྲུབ་ཟེར་ཡ་འདྲ་བོ་དེ་འདྲས་ཀྱི་ཐོག་ལ་ཅིག་སློབ་སྦྱོང་བྱེད་ཡ། དེ་འདྲས་བྱས་ནས་སེམས་དེ་ཀ་རུ་ན་ཀ་རུ་ན་ཀ་རུ་ན་ཟེར་ཅིག་དེ་རྐྱང་རྐྱང་ཅིག་མ་ཡིན་པ་བྱས་ནས་སེམས་དེ་རྒྱ་ཆེ་ས་གི་གནས་ཚུལ་མང་ས། ཨ་ནི་སྒེར་གྱི་དོན་དག་སྤྱི་པའི་དོན་དག་ཨ་ནི་བོད་སྤྱི་ཡི་གནད་དོན། དེ་ནང་བཞིན་གྱི་འཛམ་གླིང་སྤྱི་ཡི་གནས་ཚུལ་དེ་འདྲ་མ་ཅིག་མང་པོ་ཅིག་ལ་མ་ཅིག་གི་སེམས་དེ་ཕར་རྒྱ་སྐྱེད་ཐུབ་པ་ཡིན་ན། རྒྱ་ཆེ་རུ་བཏང་ཐུབ་ན། ཨ་ནི་རང་བཞིན་གྱི་སེམས་བུ་སུ་དོག་པོ་དེ་མི་ཡོང་། སེམས་བུ་སུ་དོག་པོ་དེ་མ་ཡོང་དུས་ཨ་ནི་སེམས་ཀྱི་དཀའ་ངལ་དེ་ཆུང་རུ་འགྲོ་ཡ། ཨོ་དེ་འདྲས་བྱས་ནས་ཅིག་ཡོད་རེད། འདུག་བྱས་ནས་ཐབས་ལམ་གཉིས་པ་དེ་དེ་འདྲས་ཅིག་ཞུ་ཡ་བྱས། དེ་ལ་ཡང་ངས་ད་ག་སེ་བ་ག་ཞུས་ཡོད་མ་རེད། དེ་གནད་འགག་དེ་དཔེར་ན་ང་ཚོའི་གི་དཔེ་ཆའི་ནང་ལ་བློ་སྦྱོང་ཟེར་ཅིག་ཡོད་རེད། Mind Training། དེ་ནང་ལ་གཞན་ཕྱོགས་འགའ་ཡང་མ་བསམ་མོ་གསུངས་ཡོད་རེད། རྒྱུ་མཚན་ག་རེ་རེད། གཞན་གྱི་ཕྱོགས་ཀྱི་སྐྱོན་རྐྱང་རྐྱང་བསམ་བློ་བཏང་ན། ཨ་ནི་བསམ་བློ་ནང་ལ་གཞན་གྱི་སྐྱོན་རྐྱང་རྐྱང་བསམ་བློ་གཏོང་ཡ་དེ་མང་རུ་ཕྱིན། དེའི་རྐྱེན་པས་སོ་སོའི་སེམས་དེ་ཁོང་ཁྲོ་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད། ཞེ་སྡང་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད། གཞན་གྱི་སྐྱོན་རྐྱང་རྐྱང་ལ་བསམ་བློ་དེ་མ་བཏང་ང་བྱས་ནས་དེ་ཕར་གཡུག་བཞག་གཞན་ཕྱོགས་འགའ་ཡང་མ་བསམ་མོ། དེ་ཕར་གཡུག་བཞག་ནས་གཞན་ལ་ཡང་ཡོན་ཏན་གྱི་ཆ། དེ་ནང་བཞིན་གྱི་སོ་སོས་བྱེད་དགོས་ཡས་ཀྱི་ཅིག་གི་བཟང་པོའི་ཡོན་ཏན་མང་པོ་དེ་འདྲའི་སྒང་ལ་བསམ་བློ་དེ་ཚུར་བཏང་ཡིན་ན། ཕ་གི་གཞན་གྱི་སྐྱོན་རྐྱང་རྐྱང་བསམ་བློ་བཏང་བའི་ཐོག་ནས་ཁོང་ཁྲོ་སྐྱེ་ཡ་དེ་འགག་འགྲོ་གི་ཡོད་རེད། འོ་དེ་རིག་པ་དེ་འཁྱེར་ཡོང་ནས་དམིགས་པ་གཅིག་ཀ་རུ་ན་རྐྱང་རྐྱང་གཅིག་ལ་བསམ་བློ་བཏང་བསྡད་ཡ་ཡིན་ན་རང་བཞིན་གྱིས་དེ་ཡོང་གི་རེད། དེ་འདྲ་ཡིན་པ་ཡིན་དུས་བསམ་བློ་ཕར་དེ་ཁ་སང་དམིགས་པ་གཅིག་ལ་དམིགས་ནས་སེམས་བུ་སུ་དོག་པོ་ཡོང་ཡ་དེ་དམིགས་པ་རྒྱ་ཆེན་པོ་ལ་དམིགས་པའི་ཐོག་ནས་ཨ་ནི་སེམས་དོག་པོ་དེ་མེད་པ་བཟོས། སེམས་པའི་རྒྱ་བསྐྱེད་ནས་སེམས་ཞི་བདེ་ཞི་ཐབས་བྱེད་དགོས་རེད། འོ་ད་དེ་བྱས། ད་དེ་ནས་ཐབས་ལམ་གསུམ་པ་དེ་ག་འདྲ་རེད་ལབ་ན། ཤེས་རབ་ལ་བརྟེན་ནས་སེམས་ཞི་བདེ་སེམས་བདེ་ཐབས་བྱེད་པ། ཤེས་རབ་ལ་བརྟེན་ནས་སེམས་བདེ་ཐབས་བྱེད་པ། ད་ཤེས་རབ་ལ་བརྟེན་ནས་སེམས་བདེ་ཐབས་བྱེད་པ་ཟེར་དུས་ཙམ་པ། སོ་སོའི་སེམས་ཁམས་ཀྱི་ནང་ལ་ཡོད་པའི་ཤེས་རབ་བེད་སྤྱོད་གཏང་དགོས་ཀྱི་ཡོད་རེད། དཔེར་ན་ཀོ་རོ་ན་ན་ཚ་ལ་སོགས་པ་དེ་འདྲའི་གི་རྐྱེན་ནས་སེམས་དཔེ་མ་སྐྱིད་པ་ཆགས་ཀྱི་འདུག་ན། མ་སྐྱིད་པ་ད་ག་རང་ལ་མ་བསྡད་པ་བྱས། ཡ་སྐྱོན་མི་འདུག་ངས་ཕྱོགས་གཞན་ཅིག་ཀ་རུ་ན་ན་ཚ་བསམ་བློ་བཏང་ནས་མ་སྐྱིད་པ་ཡོང་ཡ་དེ་སེམས་ཀྱི་ནང་ནས་ཡོང་བ་རེད་བ། སེམས་ཀྱི་ནང་ནས་ཡོང་བསྡད་པའི་དཀའ་ངལ་དེ་སེམས་ཁོ་རང་གི་ནང་ལོགས་ནས་དཀའ་ངལ་སེལ་ཡག་གི་ཐབས་ལམ་ཅིག་འཚོལ་དགོས་རེད། དེ་འདྲའི་ཐབས་ལམ་དེ་འཚོལ་བའི་ཁ་ཐུག་དེ་ལ་སེམས་ཀྱི་ནང་ནས་ཡག་ག་ཅིག་ག་རེ་འདུག་ད། ད་གིན་ཀ་རུ་ན་ན་ཚ་བསམ་བློ་བཏང་ཡ་དེ་གིས་སེམས་ལ་མ་སྐྱིད་པ་བཟོ་གི་ཡོད་རེད་བ། ད་དེའི་ཁ་གཏད་སེམས་སྐྱིད་པོ་བཟོ་མཁན་ག་རེ་འདུག་བ། ད་དེ་མར་བལྟས་ཡོང་དུས་ཨ་ནི་དེའི་ནང་ལ་ཤེས་རབ་ཟེར་ཅིག་ད་སེམས་ནང་ལ་ཡོད་རེད། རིག་པ། བློ་གྲོས། ད་ག་འདྲ་ཨིན་ཊེ་ལི་ཇེན་ཊི་ཝིས་ཌམ་ཟེར། དེ་ཡིན་ཙང་ཤེས་རབ་བེད་སྤྱོད་བཏང་པའི་ཐོག་ནས་ཨ་ནི་སེམས་ཞི་བདེ་གནས་ཐབས་བྱེད་ཡ་དེ་གསུམ་པ་རེད། དེ་ག་འདྲ་རེད་ཟེར་ལབ་ཡིན་ན། ད་དེ་གོ་བདེ་ཤོས་ཡག་ཤོས་ཅིག་དེ་སྤྱོད་འཇུག་ནང་ལ། གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགའ། ཨ་ནི་བྱེད་ཅི་དགོས། གལ་ཏེ་བཅོས་སུ་མེད་ན་ནི་དེ་ལ་མི་དགའ་བྱེད་ཅི་ཕན་ཟེར་ད་དེ་རེད། ད་ཡིན་ནའི་འདི་ཚིག་འདི་ད་ལས་སླ་པོ་འདུག་བ། ཡིན་ནའི་ཤེས་རབ་དང་འབྲེལ་ནས་བསམ་བློ་མ་བཏང་ན་དོན་དག་ཞེ་དྲག་ཡོང་མ་རེད། ད་ག་རེ་ཟེར་ན་དོན་ཚན་བཞི་རེད། དོན་ཚན་བཞི་ག་རེ་བསམ་བཏང་དགོས་རེད་ལབ་ན། དང་པོ། ཤེས་རབ་ཀྱི་ཐོག་ནས་སེམས་མ་སྐྱིད་པ་ཡོང་ཡག་གི་རྒྱུ་དང་རྐྱེན་ག་རེ་རེད་འདུག་བྱས་ནས་དཔྱད་ནས་རྒྱུ་རྐྱེན་ཤེས་པ་བྱེད་དགོས་རེད། བཅོམ་ལྡན་འདས་ཀྱིས་ཡིན་ན་ཡང་ང་ཚོ་འགྲོ་བ་སེམས་ཅན་གྱི་སྡུག་བསྔལ་སེལ་ཡག་གི་ཆེད་དུ་ག་རེ་གསུངས་འདུག་བ། བདེན་པ་བཞིའི་ནང་ལ་སྡུག་བསྔལ་ཤེས་པར་བྱ་ལབ་ཀྱི་འདུག་བ། ཤེས་ཡག་དེ་ཤེས་རབ་ཀྱིས་ཤེས་དགོས་རེད་བ། རྨོངས་དད་བྱས་ནས་ཤེས་ཡག་མ་རེད་བ། དེ་ནང་བཞིན་ཀོ་རོ་ན་ན་ཚ་ཡི་རྐྱེན་པས་སེམས་མ་སྐྱིད་པ་ཡོང་གི་འདུག་ན། མ་སྐྱིད་པ་ཡོང་ཡག་གི་རྒྱུ་དང་རྐྱེན་དེ་ག་རེ་རེད་འདུག་ཟེར་ནས་ཤེས་རབ་ཀྱིས་དཔྱད་ནས་དང་པོ་དེ་ཤེས་པ་བྱེད་དགོས། དེ་དང་པོ་བྱས། ད་གཉིས་པ་དེ་ག་རེ་ལབ་ན། རྒྱུ་རྐྱེན་དཔྱད་ནས་ཧ་གོ་ན་སེམས་མ་སྐྱིད་པ་ན་ཡག་གི་རྒྱུ་རྐྱེན་དེ་ཀོ་རོ་ན་ན་ཚ་འདི་ཡི་རྐྱེན་པས་རེད་ཤག་ཀོ་རོ་ན་ན་ཚ་དེ་ང་ལ་བྱུང་ན་དཔེ་བསགས་ཀྱི་རེད། ཅི་ཞིག་ང་ཚོའི་སྤུན་ཀྱག་ལ་བྱུང་ན་དཔེ་བསགས་རེད། ངའི་སྤུ་གུ་ལ་བྱུང་ན་དཔེ། དེ་འདྲས་ཀྱི་བསམ་བློ་གཏོང་ཡ་དེ་གི་རེད་ཤག་ཟེར་ནས་ཧ་གོ་དུས། གཞི་ནས་སེམས་མ་སྐྱིད་པ་ཡོང་བའི་རྒྱུ་རྐྱེན་ཧ་གོ་ཚར་བ། དེ་འདྲའི་རྒྱུ་རྐྱེན་དེ་བཅོས་ཐབས་ཡོད་དམ་མེད་ཟེར་ཡང་ཤེས་རབ་ཀྱིས་དཔྱད་དགོས་རེད། རྒྱུ་རྐྱེན་དེ་འགྱུར་བ་བཏང་ཡ་ཡོད་རེད་ཡོད་མ་རེད། བཅོས་ཐབས་ཡོད་རེད་ཡོད་མ་རེད། འགྱུར་བ་བཏང་ཡ་ཡོད་རེད་ཡོད་མ་རེད་དཔྱད་པ་བྱས་ནས་བཅོས་ཐབས་བྱེད་ཡ་ཡོད་པ་ཅིག་ཧ་གོ་བ་ཡིན་ན། ཨ་ལས་དེ་ལྟར་འགྱུར་བ་བཏང་ཡ་འདུག་བ། དེ་ཀོ་རོ་ན་ན་མཁན་གྱི་བྱུང་ན་ང་ཚོ་ཀོ་རོ་ན་མ་ན་ན་ཡག་པོ་རེད། གལ་ཏེ་ན་བའི་དབང་དུ་བཏང་པ་ཡིན་ན་ཡང་ཀོ་རོ་ན་ན་མཁན་མང་པོ་དྲག་འདུག་བ། ང་ཡིན་ན་ཡང་དྲག་ཡག་གི་ཐབས་ཤེས་ཡོད་ས་རེད། ཐབས་ཤེས་འདི་འདི་བྱེད་བཞག་པ་ཨ་ནི་སྨན་པ་ཚོ་གིས་ཟེར་གྱི་འདུག་ཨ་ནི་དེ་བྱེད་ཡ་འདུག་ཟེར་ནས། ཀོ་རོ་ན་ན་ཚ་དྲག་ཐབས་ཀྱི་ཐབས་ཤེས་ཡོད་པ་ཡིན་ན། ཡོད་པ་ཅིག་ཤེས་རབ་ཀྱིས་དཔྱད་ནས་ཧ་གོ་ན། ག་རེ་བྱས་ནས་སེམས་མ་སྐྱིད་པ་བྱས་པ་རེད། ག་རེ་བྱས་ནས་བུ་སུ་དོགས་པ་བྱས་པ་རེད། ག་རེ་ཟེར་ལབ་པ་ཡིན་ན་ཐབས་དེ་ཡོད་པ་དེ་སོ་སོས་ཤེས་པ་རེད་བ། ཐབས་དེ་ཡོད་པ་དེ་ཤེས་ཙང་ཐབས་དེ་བེད་སྤྱོད་བྱེད་ཡོང་དུས་ན་ཚ་དྲག་སྐྱེད་འགྲོ་ཡ་གི་རེ་བ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་བཅོས་ཐབས་ཡོད་པ་ག་ས། གལ་ཏེ་བཅོས་སུ་ཡོད་ན་ནི། གལ་ཏེ་བཅོས་ཐབས་ཡོད་པ་ཅིག་ཡོད་ན། བཅོས་ཐབས་དེ་ཡིས་བཅོས་ཆོག་པ་ཡིན་པ་ཡིན་ཙང་། བཅོས་ཆོག་པ་ཡིན་ཙང་ག་རེ་བྱས་ཏེ་སེམས་མ་སྐྱིད་པ་བྱེད་དགོས་པའི་དགོས་པ་ཡོད་མ་རེད། རྒྱུ་མཚན་ཡོད་མ་རེད་གསུངས་རེད། དེ་འགྲིག་སོང་བ། ད་གསུམ་པ། ཤེས་རབ་ཀྱིས་དཔྱད་ཡོང་དུས་གལ་ཏེ་རྒྱུ་རྐྱེན་དེ། སེམས་མ་སྐྱིད་པ་ཡོང་ཡས་ཀྱི་རྒྱུ་རྐྱེན་དེ་གལ་ཏེ་བཅོས་ཐབས་རྩ་བ་ཉིད་ནས་མེད་ན། ག་རེ་བྱས་ན་ཡང་ཐབས་ཤེས་ག་རེ་བྱས་པ་ཡིན་ན་ཡང་བཅོས་ཐབས་རྒྱུན་ནས་མེད་པ་ཅིག་གི་ཤེས་རབ་ཀྱིས་ཧ་གོ་བ་ཡིན་ན། ཨང་ཀི་གསུམ་པ་དེ་ཁ་ཐུག་དེ་ལ་ཨ་ནི་གཞི་ནས་ད་བཅོས་ཐབས་ནི་མི་འདུག་བཅོས་ཐབས་མེད་ཀྱི་མེད་ཀྱི་ལ་ད་དུང་ལྐུགས་པ་ཨུ་ཚུགས་བརྒྱབ་ནས་ང་བཅོས་ཐབས་རག་གི་མི་འདུག་ཟེར་ནས་སེམས་ཁྲལ་བྱས་བསྡད་ན་ཆོ་ཡོད་མ་རེད། ད་དེ་ཁ་ཐུག་དེ་ལ་ཡ་ད་ཕྱོགས་གཅིག་ནས་སྐྱེས་ཚར་བའི་གཞུག་གུ་དེ་ལ་ཤི་ནི་ཤི་དགོས་རེད། ད་ན་ཚ་འདི་ཡི་རྐྱེན་པས་བཅོས་ཐབས་ནི་མེད་པ་ཡིན་ན་ནི་ད་གང་ལྟར་ཐ་མ་ཤི་རྒྱུ་རེད། འདི་ང་གཅིག་པོ་མ་རེད། འགྲོ་བ་སེམས་ཅན་ག་འདྲ་ཅིག་ཡིན་ན་ཡང་སྐྱེ་བའི་ཐ་མ་འཆི་རྒྱུ་རེད། རང་གི་དཔེ་རྩ་ཆེན་པོ་ཞེ་པོ་བརྩི་བརྩི་ས་གི་བླ་མ་དང་དེ་ནས་ཅིག་སྟོན་པ་ཤཱཀྱ་ཐུབ་པ་ཡིན་ན་ཡང་མྱ་ངན་ལས་འདས་པའི་ཚུལ་མཛད་དགོས་དགོས་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་སྐྱེ་བའི་གཞུག་གུ་ཅིག་གཉིས་ནས་འཁོར་བ་འདི་ནང་ལ་བསྡད་ཡོད་པ་དེ་ངོས་འཛིན་བྱེད་དགོས་རེད། འཁོར་བ་འདི་ནང་ལ་བསྡད་ཚར་བའི་གཞུག་གུ་ལ་ཆོས་སྐད་ཆ་མ་རེད་ད། སྡུག་བསྔལ་མྱོང་ནས་འགྲོ་དགོས་ཡ་དེ་ཁོ་རང་ཆོས་ཉིད་རེད། ནེ་ཅུ་རལ་རེད། དེའི་གནས་ཚུལ་དེ་ཤེས་པའི་ཐོག་ནས་ཁོག་པ་ཅིག་གུ་ཡངས་བྱས་ཁོག་པ་རྒྱ་ཆེ་བྱས་ནས་ད་བཅོས་ཐབས་མེད་ན་ནི་ད་ཐབས་ཤེས་གང་ཡང་ཡོད་མ་རེད། ང་སེམས་ཁྲལ་ཞེ་པོ་བྱས་ནས་ད་དུང་བཅོས་ཐབས་མེད་པའི་སྡུག་བསྔལ་སྒང་ལ་ད་དུང་སོ་སོའི་སེམས་ཀྱི་སྡུག་བསྔལ་སྣོན་པ་གཅིག་བཟོས་གཉིས་བཟོས་མ་སྐྱིད་པ་བཟོས་རང་མ་སྐྱིད་པ་བཟོས་མ་ཚད་ཕ་མ་སྤུན་མཆེད་ཚང་མ་ལ་ཡ་ཨ་ནི་སྐད་ཅོར་ལུང་སྐད་ཅོར་རྒྱབ་བྱས་མ་སྐྱིད་པ་བཟོས་འདུག་བྱས་ན་ཆོ་ཡོད་མ་རེད་པ། བྱས་ཙང་དེ་ཡིན་དུས་གལ་ཏེ་བཅོས་སུ་མེད་ན་ནི་དེ་ལ་མི་དགའ་བྱེད་ཅི་ཕན་ཟེར་ཡ་དེ་གསུམ་པ་རེད། ད་དོན་ཚན་ཨ་ནི་དེ་འདྲའི་གི་ཨ་ནི་ཤེས་རབ་ཀྱི་ཐོག་ནས་བསམ་བློ་བཏང་ནས་དེ་གསུམ་དེ་སོ་སོ་གི་ངོས་ནས་ཨ་ནི་ཧ་གོ་བ་ཡིན་པ་ཡིན་ན་རེད་བ། ཨོ། ད་དེའི་གཞུག་གུ་དེ་ལ་ད་སོ་སོའི་ངོས་ནས་ཡ་ད་དངོས་གནས་སྤྱོད་འཇུག་ནས་གསུངས་པ་ད་ག་རང་རེད་ཤག་ངས་ཤེས་རབ་ཀྱི་ཐོག་ནས་ཐོག་མར་དཔྱད་པ་བྱས། རྒྱུ་རྐྱེན་དཔྱད་པ་བྱས། རྒྱུ་རྐྱེན་དཔྱད་པ་བྱེད་དུས་བཅོས་ཐབས་ཡོད་མེད་བསམ་བློ་བཏང་། དེ་གས་དེ་བྱེད་ཅིག་བསམ་བློ་བཏང་ཚར་ཡིན་ན་དངོས་གནས་རེད། ད་ང་མ་སྐྱིད་པ་བྱས་ནས་ཕན་ཐོགས་མི་འདུག་དེ་ལས་ད་མ་སྐྱིད་པ་མ་བྱེད་པ་བྱས། ང་སྐྱིད་པ་ཡོང་ཡ་དེ་ཤེས་རབ་ཀྱིས་ག་རེ་བྱེད་དགོས་འདུག་བསམ་བློ་བཏང་ནས་ཨ་ནི་སྐྱིད་པ་ཡོང་བའི་ཐབས་ལམ་འཚོལ་དགོས་རེད། ད་སྐྱིད་པ་ཡོད་པའི་ཐབས་ལམ་དེའི་ནང་ལ་ཆོས་དང་མ་འབྲེལ་བ་ཆོས་དང་འབྲེལ་བ་སྣ་ཚོགས་ཡོད་རེད་བ། དེ་གས་དེ་རང་གིས་བེད་སྤྱོད་བྱེད་ཀྱི་རེད། འདུག་བྱས་ནས་གང་ལྟར་ཤེས་རབ་ལ་བརྟེན་ནས་ཨ་ནི་ཅིག་དཀའ་ངལ་སེལ་ཐབས་བྱེད་ཡ་དེ་གསུམ་པ་བྱས། ད་དོན་ཚན་བཞི་པ་དེ་ག་རེ། བྱམས་བརྩེ་ལ་བརྟེན་ནས་སེམས་བདེ་ཐབས་བྱེད་པ་དེ་རེད་ད། ད་དེ་དངོས་གནས་དྲང་གནས་ཅིག་གི་གནད་འགག་ཆེན་པོ་ཅིག་ཡིན་པ་རེད། སྤྱིར་བཏང་ནས་ང་ཚོས་ག་རེ་ངོ་ཤེས་དགོས་རེད་ལབ་ན། སེམས་ཁམས་རིག་པའི་ནང་ལ་སེམས་ཡག་ག་ཅིག་དང་སྡུག་ག་ཅིག་ཟེར་ཅིག་སེམས་བཟང་པོ་ཅིག་དང་ངན་པ་ཟེར་ཅིག་གཉིས་ཡོད་རེད། སེམས་བཟང་ངན་གྱི་དབྱེ་བ་དེ་ག་ནས་ཕྱེ་དགོས་རེད་ལབ་ན། སེམས་གང་ཞིག་སྐྱེས་ན་རང་དང་གཞན་བདེ་བ་བཟོ་མཁན་སྐྱིད་པོ་བཟོ་མཁན་དེ་སེམས་ཡག་པོ་རེད། སེམས་གང་ཞིག་སྐྱེས་ན་རང་དང་གཞན་སྡུག་བསྔལ་བར་བྱེད་པ་དེ་སེམས་སྡུག་ཅག་རེད། དེ་ཆོས་ཀྱི་སྐད་ཆ་མ་རེད་ད། ཆོས་དང་མ་འབྲེལ་བའི་ཐོག་ནས། Secular Ethics གི་ཐོག་ནས་བཤད་ཀྱི་ཡོད་རེད། དེང་སང་གི་ཚན་རིག་པ་དེ་ཚོ་གིས་དེ་ངོས་ལེན་བྱེད་ཀྱི་ཡོད་རེད། ཚན་རིག་པ་ཨ་ལས་ཕར་བཞག་དུད་འགྲོ་དེ་ཚོ་ཡིན་ན་ཡང་དུད་འགྲོའི་ཕ་མ་དེ་གིས་དུད་འགྲོ་སྤུ་གུ་དེ་ལ་ཇི་ཙམ་བྱམས་བརྩེ་བྱས་པ་དེ་གིས་སྤུ་གུ་དེ་ལ་སྐྱིད་པོ་ཡོད་པ་དེ་སྤུ་གུ་ཁོ་རང་གིས་ར་འཕྲོད་ཀྱི་ཡོད་རེད། དེ་ལ་བརྟེན་ནས་རང་གི་ཕ་མ་ལ་དགའ་ཚོར་བྱེད་ཀྱི་ཡོད་རེད། དེ་དགའ་པོ་བྱེད་ཤོག་ཟེར་ཁྲལ་བཀོལ་མཁན་ཡོད་མ་རེད། ཁོ་དགའ་པོ་བྱེད་དགོས་པའི་སློབ་སྦྱོང་ཁོ་ལ་ཡོད་མ་རེད། ཤེས་རབ་ཡོད་མ་རེད། ཡིན་ན་ཡང་རང་གི་ངང་གིས་ཁོ་རང་ནེ་ཅུ་རལ་རང་བཞིན་གྱི་ཐོག་ནས། དེ་འདྲ་ཡིན་ཙང་ང་རང་ཚོ་ཅིག་གི་སེམས་ཀྱི་ནང་ལོགས་ལ་ཡང་བྱམས་བརྩེ་ཟེར་མཁན་དེ་ཨ་ནི་ག་འདྲ་ཅིག་ཡོད་རེད་ལབ་ན། བྱམས་བརྩེ་ཁོ་རང་གི་རང་བཞིན་དེ་ཨ་ནི་སེམས་པ་དེ་བཟང་པོའི་ཆ་ཅིག་རེད། དེའི་སྒང་ལ་སེམས་དེ་དཔེ་དྭངས་མ་གི་ཆ་རེད། དཔེར་ན་ཆུ་དྭངས་མ་ནང་བཞིན་ཆུ་རྙོག་མ་མེད་བསྡད་མཁན་དྭངས་མ་ཅིག་རེད། བྱམས་བརྩེ་ཁོ་རང་གི་བྱེད་ལས་དེ་རང་གཞན་གཉིས་ལ་བདེ་སྐྱིད་སྤྲད་མཁན་ཅིག་རེད། བྱམས་བརྩེ་གི་ངོ་བོ། བྱམས་བརྩེ་གི་བྱེད་ལས། དེ་འདྲ་ཡིན་པ་ཡིན་ཙང་སོ་སོའི་ངོས་ནས་ཨ་ནི་བྱམས་དང་བརྩེ་བ་ཟེར་མཁན་དེ་གལ་ཆེན་པོ་རེད་ཤག་ཟེར་ནས་བྱམས་བརྩེ་ཅིག་སོ་སོའི་སེམས་ནང་ལ་སླེབས་ཐུབ་ཡ་གི་འབད་བརྩོན་བྱེད། དེ་ཡང་རང་གིས་རང་ལ་བྱམས་བརྩེ་བྱེད་ཡ། དེ་ནས་ཨང་ཀི་གཉིས་པ་དེ་རང་གི་ཕ་མ་ལ་བྱམས་བརྩེ་བྱེད་ཡ། སྤུན་མཆེད་ཚོ་ལ་བྱམས་བརྩེ་བྱེད་ཡ། ཁྱིམ་མཚེས་ལ་བྱམས་བརྩེ་བྱེད་ཡ། གཡས་གཡོན་ལ་དུད་འགྲོ་འདྲ་ཅིག་ཡོད་ན་བྱམས་བརྩེ་བྱེད་ཡ། དེ་ནས་ག་ལེ་ག་ལེ་རྒྱ་བསྐྱེད་ནས་ཨ་ཙི་ང་རང་ཚོ་ཅིག་འཇིག་རྟེན་འདི་ནང་ལ་ཡོད་པའི་འགྲོ་བ་འདི་གི་དེ་ཚང་མ་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་རེད་བ། དེ་གས་དེ་ལ་ཡང་བདེ་བ་བྱུང་ན་བསམ་པ། སྡུག་བསྔལ་མ་བྱུང་ན་བསམ་པ་བྱམས་བརྩེ་སྐྱེ་ཡ། ལྷག་པར་དུ་ཀོ་རོ་ན་ན་བསྡད་མཁན་གྱི་མི་དེ་ཚོ་གྲས་དེ་ལ་ད་ལྟ་སྡུག་བསྔལ་སྐབས་དེ་འདྲ་དེ་འདྲ་ཡོད་རེད་ཟེར་ནས་བྱམས་བརྩེ་བྱེད་ཡ་འདུག་བྱས་ནས། བྱམས་བརྩེ་ཁོ་རང་སེམས་ཀྱི་ནང་ལ་བྱམས་བརྩེ་ཅིག་སླེབས་ནས་བྱམས་བརྩེ་ཁོ་རང་བསམ་བློ་གཏོང་བསྡད་པ་ཡིན་ན། ད་གིན་ཅིག་གི་ཀོ་རོ་ན་ན་ཚ་ཡི་རྐྱེན་པས་སེམས་མ་སྐྱིད་པ་ཡོང་མཁན་དེ་ཧ་ལམ་ཡོང་གི་མ་རེད། རེད་བ། དེ་ཡིན་དུས་བྱམས་བརྩེ་གི་ཐབས་ལམ་ལ་བརྟེན་ནས་ཨ་ནི་སེམས་བདེ་ཐབས་བྱས་པ། འོ་ད་དེ་ད་འདི་བཞི་དེ་ཨ་ནི་ཆོས་ཁས་ལེན་ན་འདྲ་ཆོས་ཁས་མ་ལེན་པ་ཡིན་ན་ཡང་འདྲ་ཀུན་གྱི་བྱེད་ཐབས་ཐབས་ལམ་བཞི་བྱས། ད་ངས་ནང་ཆོས་དང་འབྲེལ་བའི་ཐོག་ནས་ཨ་ནི་ཐབས་ལམ་བདུན་ཡོད་ཞུས་ཡོད། འདི་མར་ཞུ་གི་ཡིན། ད་འདི་ང་རང་ཚོ་ད་སྟོན་པའི་རྗེས་འཇུག་གི་ནང་པ། དེའི་ནང་དེ་ནས་ང་རང་ཚོ་བོད་ཀྱི་ད་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ཨ་ནི་ཅིག་གི་ཆོས་དེ་དར་ནས་ད་ཧི་མ་ལ་ཡའི་རི་རྒྱུད་ནས་བྱས་ནས་གང་ལྟར་བོད་རིགས་མི་མང་གིས་མཚོན་པའི་ད་ཅིག་གི་མི་མང་པོ་ཅིག་ཨ་ནི་སངས་རྒྱས་ཀྱི་ཆོས་ལ་དད་པ་བྱེད་ཀྱི་ཡོད་རེད། ད་ང་རང་ཚོ་ད་ལྟ་གཞོན་སྐྱེས་ཀྱི་ནང་ལ་ཀོ་རོ་ན་དེ་འདྲས་ཀྱི་རྐྱེན་པས་མ་སྐྱིད་པ་འདྲ་པོ་དེ་འདྲས་སེམས་དོ་སྣང་འདྲ་པོ་དེ་འདྲས་བུ་སུ་དོག་པོ་བྱུང་བ་དེ་འདྲས་མང་པོ་ཡོད་རེད། དེ་ཡིན་ན་ཡང་སོ་སོ་རང་ཉིད་སྟོན་པའི་རྗེས་འཇུག་གི་ནང་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་སོ་སོའི་བསམ་བློ་ནང་ལ་ང་ཕྱོགས་གཅིག་ནས་ད་གིན་ཐབས་ལམ་བཞི་དེ་འགྲིག་གི་འདུག་དེ་སྒང་ལ་ང་དཔེ་སྟོན་པའི་རྗེས་འཇུག་གི་ནང་པ་ཅིག་ཡིན་པའི་ཆ་ནས་དཀའ་ངལ་འདི་འདྲས་འཕྲད་པའི་སྐབས་ལ་ནང་ཆོས་ཀྱི་ནང་ལ་སྨན་ག་འདྲས་ཅིག་སྤྲད་འདུག་བསམ་བློ་གཏོང་སྟངས་ག་འདྲས་ཅིག་བསླབ་འདུག་དེ་སྨན་དེ་ང་བེད་སྤྱོད་བྱེད་ཀྱི་ཡིན་ཟེར་ཅིག་དགོས་རེད་ད། ང་ནང་པ་ཡིན་ལབ། ནང་པའི་ཆོས་དེ་སོ་སོའི་མི་ཚེ་ནང་ལ་བེད་སྤྱོད་མེད་ན། ཕན་ཐོགས་མེད་ན། ལག་ལེན་བསྟར་མ་ཐུབ་ན་ཆོ་ཡོད་མ་རེད། ནང་པ་མིང་ཙམ་རེད། ནང་པ་ཡིན་ཟེར་ཡོང་དུས་འོ་ད་ད་ལྟ་འདྲ་བོ་དཀའ་ངལ་འཕྲད་པའི་ཁ་ཐུག་དེ་ལ་ང་རང་ཚོ་ནང་པའི་ཆོས་ནང་ལ་སྨན་འདི་འདི་ཡོད་རེད་ད། འདི་ངས་བེད་སྤྱོད་བཏང་གི་ཡིན་ཟེར་བྱས། འོ། དེ་ནི་གནང་ཐུབ་པ་ཡིན་ན་ཡག་པོ་ཞེ་དྲག་ཡོད་རེད། དེ་འདྲ་ཡིན་པ་ཡིན་དུས། ཐབས་ལམ་བདུན། དང་པོ་དེ། ཨ་ནི། ནང་པ་སྤྱི་ཡོངས་ཀྱི་བྱེད་ཐུབ་ཡ་དེ་རེད། ད་དེ་ལ་སྐྱབས་འགྲོ་དང་ལས་འབྲས་བསམ་པའི་སྒོ་ནས་ཨ་ནི་སེམས་བདེ་ཐབས་བྱས་པ་དེ་རེད། འདི་ལབ་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། ལས་འབྲས་ལ་ཡིད་ཆེས་པ་ལ་སྐྱབས་འགྲོ་ཡག་པོ་ཅིག་དགོས་པ་རེད། སངས་རྒྱས་ལ་ཡིད་ཆེས་ཡག་པོ་མེད་ན་དེས་གསུངས་པའི་ལས་རྒྱུ་འབྲས་ལ་ཡིད་ཆེས་སླེབས་ཀྱི་མ་རེད། དེ་འདྲ་ཡིན་ཙང་དང་པོ་ཉིད་ལ་སོ་སོའི་ངོས་ནས་ང་ནང་པ་ཡིན་པའི་ཆ་ནས་ངས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ཡིན། ད་དཀོན་མཆོག་གསུམ་གྱི་ནང་ནས་སངས་རྒྱས་དཀོན་མཆོག་ལ་ཡ་ངས་སྐྱབས་སུ་འགྲོ་གི་ཡོད། སྐྱབས་སུ་འགྲོ་གི་ཡོད་ཙང་ང་སངས་རྒྱས་ལ་ཡ་ཡིད་ཆེས་གཙང་མ་ཡོད། སངས་རྒྱས་ལ་ཡ་ཡིད་ཆེས་གཙང་མ་ཡོད་ཙང་སངས་རྒྱས་ཀྱིས་ཨ་ནི་ཆོས་གསུངས་པའི་ཁ་ཐུག་དེ་ལ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པ་ཞིག་རང་གི་སེམས་ནི་ཡོངས་སུ་འདི་ནི་སངས་རྒྱས་བསྟན་པ་ཡིན་ཟེར་ནས་དེ་དང་འབྲེལ་ནས་ཨ་ནི་སྡིག་པ་བྱེད་ཀྱི་ཡོད་མ་རེད། དགེ་བ་བྱེད་དགོས་རེད་གསུངས་ཡོད་རེད། དེ་གསུང་དགོས་ཡ་དེ་སྡིག་པ་བྱས་ན་དེ་ལ་བརྟེན་ནས་སྡུག་བསྔལ་ཡོང་གི་ཡོད་པ། དགེ་བ་བྱས་ན་དེ་ལ་བརྟེན་ནས་འབྲས་བུ་བདེ་བ་ཡོང་གི་ཡོད་པ་ཡིན་ཙང་བཅོམ་ལྡན་འདས་ཀྱིས་དེ་འདྲས་གསུངས་རེད། དངོས་ཡོད་གནས་ཚུལ་ལ་ཡང་ཚན་རིག་པ་ཚོ་གིས་རྒྱུ་འབྲས་རྟེན་འབྱུང་ཁས་ལེན་གྱི་ཡོད་རེད། རྒྱུ་འབྲས་རྟེན་འབྱུང་གི་ནང་ལ་ནང་སེམས་ཁམས་དང་འབྲེལ་ནས་ཀུན་སློང་གི་གཡོ་བ་དང་བཅས་ཀྱི་རྒྱུ་གཅིག་བསགས་ནས་འབྲས་བུ་བདེ་སྡུག་ཡོང་ཡ་གཅིག་ཡང་ཨ་ནི་དངོས་ཡོད་ཁས་ལེན་དགོས་ཡ་གཅིག་འདུག་དེ་འདྲ་ཡིན་པ་ཡིན་ཙང་བཅོམ་ལྡན་འདས་ཀྱིས་ལས་འབྲས་གསུངས་པ་དེ་ང་ཚོའི་ངོས་ནས་ཨ་ནི་ཡིད་ཆེས་བྱེད་དགོས་རེད། དེ་འདྲ་ཡིན་པ་ཡིན་དུས་ད་ལྟ་ཀ་རོ་ན་ན་ཚ་དེ་འདྲས་ཅིག་ད་མང་པོ་ཞེ་པོ་ཅིག་གིས་དེ་འདྲས་ཡོང་གི་འདུག་ན་ཚ་ཁོ་རང་གི་ཐོག་ནས་དཀའ་ངལ་ཅིག་ན་ཚ་དེ་དང་འབྲེལ་ནས་སེམས་ཀྱི་རྣམ་རྟོག་མང་པོ་སྐྱེས་ནས་སེམས་ལ་དཀའ་ངལ་ཡོང་གི་འདུག་ད་ཡིན་ན་ཡང་ལུས་ཀྱི་ན་ཚ། ལུས་ཀྱི་སྡུག་བསྔལ། སེམས་ཀྱི་སྡུག་བསྔལ་ག་རེ་ཡིན་ན་ཡང་ཚང་མ་སྡུག་བསྔལ་རེད། སྡུག་བསྔལ་དེ་ཡོང་ཡ་དེ་ཨ་ནི་རྒྱུ་ལས་མི་དགེ་བ་ཅིག་ལ་བརྟེན་ནས་ཡོང་བ་རེད། དེ་འདྲ་ཡིན་པ་ཡིན་ཙང་ང་རང་ཚོ་འཛམ་གླིང་འདི་གི་སྤྱི་ཡོངས་ཀྱི་མི་གིས་ཨ་ནི་ལས་ངན་པ་བསགས་པའི་འབྲས་བུ་ལ་བརྟེན་ནས་སྡུག་བསྔལ་དེ་འདྲ་ཅིག་ཡོང་བ་རེད། དེ་གང་ལྟར་གལ་ཏེ་ང་ལ་སྡུག་བསྔལ་དེ་ཡོང་གི་འདུག་ན་ང་རང་ཡིན་ན་ཡང་སྐྱེ་བ་སྔ་མ་དེ་དང་འབྲེལ་བའི་ལས་ཅིག་བསགས་ཡོད་རེད། དེ་མེད་ན་འཛམ་བུ་གླིང་འདི་ནང་ལ་ཀོ་རོ་ན་ན་ཚ་དེ་དར་ཡོད་རེད། ཁྱབ་ཡོད་རེད་དེ། འགའ་ཤས་ལ་སེམས་ཁྲལ་འདུག་འགའ་ཤས་ལ་མི་འདུག་བ། འགའ་ཤས་ལ་མེད་དགོས་ཡ་དེ་ག་རེད། ཁོ་དེའི་ལས་དེའི་འབྲས་བུ་མྱོང་དགོས་ཀྱི་ཡོད་མ་རེད། འགའ་ཤས་དེ་ཞེ་པོ་ཅིག་གི་སྡུག་བསྔལ་མྱོང་དགོས་ཡ་དེ་ག་རེད། ཁོ་ལས་དེ་བསགས་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་ཀོ་རོ་ན་བྷའི་རི་སི་ཁོ་རང་གིས་དབྱེ་བ་ཕྱེ་གི་ཡོད་མ་རེད་བ། རེད་བ། ང་མི་འདི་ལ་གནོད་ཀྱི་ཡིན། ང་མི་འདི་ལ་གནོད་ཀྱི་མེད་ཟེར་དབྱེ་བ་ཕྱེ་གི་ཡོད་མ་རེད། ང་མི་འདི་ལ་དཀའ་ངལ་སྤྲད་ཀྱི། ང་མི་འདི་ལ་དཀའ་ངལ་དབྱེ་བ་ཕྱེ་གི་ཡོད་མ་རེད། ཡིན་ནའི་མི་སོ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 འི་གི་ལས་སྣང་གི་སྟོབས་ཀྱིས་མྱོང་དགོས་ངེས་དེ་མྱོང་འགྲོ་གི་ཡོད་རེད། མྱོང་མི་དགོས་ངེས་དེ་མྱོང་མི་དགོས་པ་ཆགས་ཀྱི་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་བཅོམ་ལྡན་འདས་ཀྱིས་ལས་རྒྱུ་འབྲས་གསུངས་པ་དེ་བདེན་པ་རེད། དེ་འདྲ་ཡིན་ཙང་ད་ང་ཚོས་པའི་ལས་འབྲས་ལ་ཡིད་ཆེས་པའི་ཐོག་ནས་ཨ་ནི་ལས་ཀྱི་འབྲས་བུ་སྡུག་བསྔལ་དེ་འདྲ་ཅིག་བྱུང་བ་རེད། དེ་ཡིན་དུས་ད་ངས་པའི་སྡུག་བསྔལ་ལ་མི་བཟོད་པ་ཨ་ནི་དེ་འདྲས་པའི་རྣམ་རྟོག་ངན་པ་དེ་འདྲ་བྱེད་རྒྱུ་ཡོད་མ་རེད། ང་རང་ངོས་ནས་གལ་ཏེ་ཀོ་རོ་ན་ན་ཚ་གི་ན་དགོས་ཡ་གི་ལས་ཉེས་པ་ཅན་བསགས་བྱས་ཡོད་ན་ནི་ཁོ་ན་འགྲོ་གི་རེད། སྨན་ཟ་བ་ཡིན་ན་ཡང་ན་ཚ་དེ་ལས་ཐར་ཐབས་ཡོད་མ་རེད། ལས་ངས་བསགས་མེད་ན་ནི་ན་ཚ་དེ་ངའི་འགྲམ་དེ་སླེབས་ན་ཡང་ང་ལ་གོས་གི་མ་རེད་བྱས་ནས་ལས་འབྲས་ལ་ཡིད་ཆེས་པའི་ཐོག་ནས་བློ་ལྷོད་པོ་བྱས་ནས་བསྡད་ཡ་དང་ལས་ལ་ག་རེ་ཟ། གལ་ཏེ་ན་ཚ་སླེབས་པ་ཡིན་ན་ཡང་ལས་ཀྱི་འབྲས་བུ་བདག་གིར་བཟུང་ནས། ག་ཡོད་མ་རེད། ངེད་ཀྱིས་ལས་དེ་བསགས་ཙང་འབྲས་བུ་དེ་གལ་ཏེ་ངས་མྱོང་དགོས་ཡོད་ན་མྱོང་རྒྱུ་རེད། ད་ལྟ་མྱོང་ན་ཡག་ག་ཡོད་རེད། ད་དུང་གཞུག་མ་མྱོང་དགོས་པ་བྱས་ལྷག་བསྡད་པ་ཡིན་ན་གཞུག་མ་མ་འོངས་པ་ཡང་མྱོང་དགོས་ཡ་ཆགས་ཀྱི་རེད་བ། དེ་འདྲ་ཡིན་ཙང་ཡག་པོ་རེད་བསམ་ནས་གཙོ་བོ་ལས་འབྲས་བསམ་ནས་སྐྱབས་འགྲོ་དང་ལས་འབྲས་བསམ་བློ་བཏང་ནས་སེམས་བདེ་ཐབས་བྱེད་ཡ་དེ་གཅིག་བྱས། གཉིས་པ་དེ་ག་རེ་ལབ་ན་དྲན་པ་ཉེར་བཞག་བསྒོམས་པའི་ཐོག་ནས་སེམས་བདེ་ཐབས་བྱེད་ཡ་ཟེར་དེ་རེད། ད་དྲན་པ་ཉེར་བཞག་དེ་ལ་ཡང་རགས་པ་དང་ཕྲ་བ་མང་པོ་ཡོད་རེད། ད་ད་ལྟ་སྤྱི་ཡོངས་ནས་ནང་པའི་སྤྱི་ཡོངས་ནས་བཤད་ན་འདུས་བྱས་མི་རྟག་པའི་རང་བཞིན་ཡིན་པ་བསམ་བློ་གཏོང་ཡ། འཁོར་བ་སྡུག་བསྔལ་བའི་རང་བཞིན་ཡིན་པ་བསམ་བློ་གཏོང་ཡ་གཙོ་བོ་དེ་གཉིས་དེ་རེད། དེ་ཡིན་དུས། བཅོམ་ལྡན་འདས་རང་ཉིད་ཀྱིས་འདུས་བྱས་ཐམས་ཅད་མི་རྟག་པ་གསུངས་པ་ཡིན་དུས་ད་ཐམས་ཅད་མི་རྟག་པའི་རང་བཞིན་རེད། དེའི་སྒང་ལ་ཡང་འགྲོ་བ་མི་ལ་སོགས་པ་འདི་གྱད་དེ་ཚང་མ་གང་ལྟར་གཅིག་གི་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ་བ་རེད། ཡང་རྒྱུ་རྐྱེན་ཞིག་ལ་བརྟེན་ནས་འགག་འགྲོ་ཡ་ཅིག་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ། ཅིག་སྐྱེ་བའི་གཞུག་གུ་དེ་ཐ་མ་འཆི་དགོས་ཡ་དེ་ནི་ང་རང་ཚོ་མི་ལ་ཡ་ད་ག་འདྲ་མིའི་རང་བཞིན་རེད། མིའི་གནས་སྟངས་རེད། འོ་ད་ཅིག་གི་ན་ཚ་འདི་ཚོ་ཡིན་པ་ཡིན་ན་ཡང་འདུས་བྱས་མི་རྟག་པའི་རང་བཞིན་རེད། ན་ཚ་འདི་ད་ལྟ་སླེབས་པ་རེད། ཡིན་ན་ཡང་གཞུག་གུ་འགག་འགྲོ་གི་རེད། དཔེར་ན་འཛམ་གླིང་འདི་ནང་ལ་ཡ་དེ་སྔ་ཕན་ཆད་ཨ་ནི་ནད་ཡམས་ག་ཚོད་བྱུང་ཚར་ཡོད་རེད། གྲངས་ཀ་བརྒྱབ་པ་ཡིན་ན་ནད་ཡམས་མང་པོ་བྱུང་བ། བོད་གཅིག་པོ་ནང་ལ་ཐེངས་མ་བདུན་རེ་ཅིག་བྱུང་རེད་ཟེར་སྐད་ཆ་འདུག་བ། འོ་ད་དེ་འདྲའི་གི་ནད་ཡམས་མང་པོ་ཞེ་པོ་ཅིག་ཨ་ནི་བྱུང་ཡོད་རེད། ཡིན་ན་ཡང་དེ་གི་དེ་བྱུང་བ་དེ་བྱུང་བའི་སྐབས་ལ་བྱུང་ཡང་འགག་པའི་སྐབས་ལ་འགག་བྱས་འགྲོ་གི་ཡོད་རེད་བ། དེ་ནང་བཞིན་ད་ལྟ་འཛམ་གླིང་ལ་ཡོད་པའི་ནད་ཡམས་དེ་རྟག་པ་གང་ཡང་མ་རེད། དུས་རྟག་ཏུ་གནས་ཀྱི་རེད་ཟེར་ནས་གཏན་འཁེལ་བ་གང་ཡང་མ་རེད། ཁོ་རྒྱུ་རྐྱེན་ཞིག་ལ་བརྟེན་ནས་གནས་སྐབས་སྐྱེ་བ་རེད། ཁོ་རེས་འགའ་བ་ཡིན་ཙང་ཡང་རྒྱུ་རྐྱེན་ཞིག་ལ་བརྟེན་ནས་ཉི་མ་གཅིག་འགག་འགྲོ་ཡ་རེད། ད་ཟླ་བ་ཁ་ཤས་སྒུག་དགོས་ཡ་དེ་འདྲ་ཡོང་སྲིད་པ་རེད། དེ་འདྲ་ཡིན་ཙང་སེམས་ཁྲལ་བྱེད་དགོས་ཡ་མི་འདུག་བསམ་པ་འདྲ་བོ་རེད་བ། དེ་ནང་བཞིན་གྱི་འཁོར་བ་སྡུག་བསྔལ་གྱི་རང་བཞིན་ཡིན་པ་བསམ་བློ་བཏང་ནས། ད་ད་གིན་ད་ལྟ་དེ་ཆོས་དང་འབྲེལ་བའི་སྐད་ཆ་བཤད་ཀྱི་ཡོད་པ་ཡིན་ཙང་། བཅོམ་ལྡན་འདས་ཀྱིས་དེ་ནས་བདེན་པ་བཞི་གི་ནང་ལ་ཡ་ཨ་ནི་སྡུག་བསྔལ་བདེན་པ་གསུངས། སྡུག་བསྔལ་བདེན་པའི་ནང་ལ་ཨ་ནི་སྡུག་བསྔལ་གསུམ། སྡུག་བསྔལ་དྲུག་སྡུག་བསྔལ་བརྒྱད་གསུངས། དེ་ཡིན་དུས་འཁོར་བ་ཟེར་མཁན་དེ་ལ་ཡ་གནས་ཚར་བའི་གཞུག་གུ་དེ་ལ་དངོས་གནས་དྲང་གནས་སྡུག་བསྔལ་བའི་རང་བཞིན་ལས་འདས་ཡོད་མ་རེད། ཀོ་རོ་ན་ཡིན་ན་ཡང་སྡུག་བསྔལ་སྐྱེ་ཡ་གི་རྒྱུ་རྐྱེན་ཞིག་རེད། དེ་འདྲ་ཡིན་པ་ཡིན་དུས་ཀོ་རོ་ན་ཟེར་དུས་དམིགས་བསལ་ཅིག་བཏོན་ནས་ཞེད་སྣང་འཚེར་སྣང་བྱེད་དགོས་ཡ་མི་འདུག་འཁོར་བ་ནང་ལ་ཀོ་རོ་ན་གིས་མཚོན་པའི་སྡུག་བསྔལ་སྐྱེ་ཡ་གི་རྒྱུ་རྐྱེན་མང་པོ་ཡོད་རེད། ཕྱི་ཡི་རྒྱུ་རྐྱེན་ལ་མཐའ་ཡོད་མ་རེད། ནང་སེམས་ཁོ་རང་གི་ནང་ལ་ཨ་ནི་ཅིག་གི་བདག་འཛིན་དང་རང་གཅེས་འཛིན་དང་ཆགས་སྡང་ཉོན་མོངས་དང་ལས་དང་ཁེངས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཀོ་རོ་ན་གཅིག་པོ་གཅིག་གི་རྒྱུ་མཚན་གྱིས་ད་ལྟ་སྐྲག་དགོས་ཡ་དང་གཅིག་བྱེད་དགོས་ཡ་ཡོད་མ་རེད། འཁོར་བ་སྡུག་བསྔལ་གྱི་རང་བཞིན་དེ་རེད། དེ་འདྲ་ཡིན་པ་ཡིན་ཙང་། འཁོར་བ་སྡུག་བསྔལ་གྱི་རང་བཞིན་ཡིན་པའི་ཆ་ནས་ངའི་ངོས་ནས་ཨ་ནི་མ་སྐྱིད་པ་བྱེད་དགོས་ཡ་མི་འདུག་ད་འཁོར་བ་ལ་གནས་ཕྱིན་ཆད་སྡུག་བསྔལ་དེ་གྱད་དེ་སོ་སོ་གི་ད་ལྟ་སྨིན་ཟིན་པ་དེ་བདག་གིར་བྱེད་རྒྱུ་རེད། ད་མ་སྨིན་པ་མ་འོངས་པ་སྨིན་པར་འགྱུར་བ་དེ་ཚོ་གྲས་དེ་ལ་སྡུག་བསྔལ་དེ་གི་རྒྱུ་རྩད་གཅོད་བྱས་ནས། ཀུན་འབྱུང་ལས་དང་ཉོན་མོངས་ལ་སོགས་པ་དེ་ཚོ་གྲས་དེ་ངས་སྤོང་ཐབས་བྱེད་དགོས་རེད་ཟེར་ནས། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ་ཟེར་དེ་གཉིས་ཀྱི་སྟེང་ནས་བསམ་བློ་བཏང་ནས། ཨ་ནི་གཞི་ནས་ཡ་ཅིག་གི་འཁོར་བ་སྡུག་བསྔལ་གྱི་རྒྱུ་དང་བཅས་པ་འགྲོ་སྟངས་དེ་འདྲ་ཅིག་རེད་ཤག་ད་དེ་འདྲ་ཡིན་ཙང་ད་བཅོམ་ལྡན་འདས་ཀྱིས་འདི་ནི་ལམ་འཕགས་པའི་བདེན་པའོ། འདི་ནི་འགོག་པ་འཕགས་པའི་བདེན་པའོ་གསུངས་པ་ཡིན་པ་ཡིན་ཙང་། ད་ངེད་ཀྱིས་ལམ་བདེན་ལ་བརྟེན་ནས་ཨ་ནི་སྡུག་བསྔལ་མེད་པ་བཟོ་ཡ་གི་འབད་བརྩོན་བྱེད་ཀྱི་ཡིན། དེ་ཡང་ང་ཚོ་འདྲ་བོ་ཅིག་གི་ནང་པ་ཅིག་ཡིན་པའི་ཆ་ནས་ལམ་བདེན་དེ་ལ་ཡང་འགྲེལ་བཤད་རྒྱག་ཡོང་དུས་ཕྲ་རགས་མང་པོ་ཅིག་ཡོད་རེད་དེ། དང་པོ་བསླབ་པ་གསུམ་ཉམས་ལེན་བྱས་ནས་སྡིག་པ་སྤོང་། དགེ་བ་བཅུ་སྒྲུབ་པའི་ཉམས་ལེན་ནས་བརྩམས་ཏེ། ཚུལ་ཁྲིམས་ཀྱི་བསླབ་པ་ནས་བརྩམས། དེ་ནས་ཏིང་ངེ་འཛིན་ཡང་སོ་སོ་ཅི་ཐུབ་གང་ཐུབ་གང་ཐུབ་ཐུབ་སྒོམ། ཤེས་རབ་ཀྱི་བསླབ་པ་ཡང་ཅི་ཐུབ་གང་ཐུབ་ཐུབ་སྒོམ། འདུག་བྱས་ནས་སྡུག་བསྔལ་མེད་པ་བཟོ་གི་ཡིན་ཟེར་བསམ་བློ་བཏང་ནས་སྡུག་བསྔལ་མེད་པ་བཟོ་ཡ། ཨོ་ད་འདུག་གང་ལྟར་ཅིག་གི་དྲན་པ་ཉེར་བཞག་གི་སྐབས་ནས་གསུངས་པའི་ཨ་ནི་ཐབས་ལམ་དེ་ཚོ་ད་དེ་རྒྱ་ཆེན་པོ་ཡོད་ཙང་ངས་ཡང་ད་དཔེ་མཚོན་གཅིག་གཉིས་ཅིག་ཞུས་པ་ཡིན། ད་དེ་ནས་གསུམ་པ་དེ་ཚད་མེད་བཞི་བསྒོམས་པའི་སྒོ་ནས་ཨ་ནི་སེམས་བདེ་ཐབས་བྱེད་པ། ད་དེ་ང་ཚོ་ཐེག་པ་ཆེན་པོའི་ཆོས་ལ་ཡང་གནད་འགག་ཆེན་པོ་ཆགས་ཡོད་རེད། ང་རང་ཚོ་བོད་པའི་མི་རིགས་དང་ཧི་མ་ལ་ཡའི་རི་རྒྱུད་དེ་ཚོ་ཐེག་ཆེན་པ་རེད་བ། དེ་ཡིན་དུས་ཚད་མེད་བཞི་སྟེ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་བའི་རྒྱུ་དང་བྲལ་བར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་བྱས་ནས། ག་དུས་ཡིན་ན་ཡང་ང་ལ་ཀ་རུ་ན། ང་ལ་ཅིག་སྡུག་བསྔལ་ཡོང་དེ་མ་ཡིན་པ་བྱས། ང་དང་སེམས་ཅན་གཞན་གཉིས་མང་ཉུང་བརྩིས། ང་ཟེར་ན་མི་གཅིག་རེད། བདེ་བ་སྡུག་བསྔལ་བྱུང་ན་མི་གཅིག་རེད་བ། སེམས་ཅན་ཟེར་དུས་མཐའ་དང་མུ་ཡོད་མ་རེད། དེ་དག་གི་བདེ་སྡུག་ལ་མཐའ་དང་མུ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས། རྣམ་པ་གཅིག་ཏུ་ན། ཨ་ནི་སེམས་ཅན་ཐམས་ཅད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་རེད། རྒྱུ་མཚན་གཉིས་པ་དེ་སེམས་ཅན་ཐམས་ཅད་ཀྱིས་རང་གི་ཕ་མ་བྱས་ཡོད་རེད། རྒྱུ་མཚན་གསུམ་པ་དེ་སེམས་ཅན་ཐམས་ཅད་ཀྱིས་རང་གི་ཕ་མ་བྱས་ཡོད་པ་དང་མ་བྱས་པའི་གནས་སྐབས་གཉིས་ཀ་ལ་བཀའ་དྲིན་ཧ་ཅང་ཆེན་པོ་རེད། བྱས་ཙང་སྤྱོད་འཇུག་ནང་ལ་ཨ་ནི་སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་འགྲུབ་འདྲ་བ་ལ། བརྒྱ་ལ་གུས་ཕྱག་དེ་བཞིན་དུ། སེམས་ཅན་ལ་མིན་ཅི་ཡི་ཚུལ་ཟེར་ནས་གསུངས་ཡོད་རེད། དེ་འདྲ་ཡིན་པ་ཡིན་དུས། རང་ལས་གཞན་གཅེས་པར་བཟུང་བའི་ཐོག་ནས་ཨ་ནི་ཅིག་ང་རང་ག་རེ་བྱས་ནའི་ཁྱད་གང་ཡང་མི་འདུག་སེམས་ཅན་འདི་གྱད་དེ་བདེ་བ་དང་ལྡན་པ་བྱུང་བར་ཤོག་སྡུག་བསྔལ་དང་བྲལ་བར་ཤོག་སྡུག་བསྔལ་མེད་པའི་བདེ་བ་དང་ལྡན་པར་ཤོག་ཟེར་ནས་ཚད་མེད་བཞི་རྐྱང་རྐྱང་བསམ་བློ་བཏང་ནས་ཅིག་སྒོམ་ཉམས་ལེན་བྱས་ནས་བཞུགས་པ་ཡིན་ན། སེམས་དེ་རང་བཞིན་གྱིས་ཞི་བདེ་སླེབས་ཐུབ་ཡ་ཅིག་ཡོད་རེད། འདི་བྱས། ད་དེ་ནས་དོན་ཚན་བཞི་པ་དེ། ཐབས་ལམ་བཞི་པ་དེ། ནང་ཆོས་ཀྱི་ནང་ལ་ཐབས་ལམ་བཞི་པ་དེ་ག་རེ་རེད་ལབ་ན། འོ་ད་དེ་རེད་ཡིན་པ་རེད། ཨ་ནི་བྱང་ཆུབ་ཀྱི་སེམས། ཐབས་ལམ་བྱང་ཆུབ་ཀྱི་སེམས་བསྒོམ་པའི་སྒོ་ནས་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བའི་སྒོ་ནས་སེམས་ཞི་བདེ་གནས་ཐབས་བྱས་པ་དེ་རེད། ད་དེ་ཚོ་ཚད་ཏོག་ཙམ་མཐོ་པོ་ཆགས་ཀྱི་འདུག་བ། བྱས་ཙང་དེ་ཡིན་དུས་ད་ང་རང་ཚོ་བོད་རིགས་དེ་ཚོ་དེ་དེ་བས་ཀྱང་གོ་སྐབས་ཡོད་རེད་བ། ང་རང་ཚོ་གི་དུས་འཁོར་དབང་ཆེན་གྱིས་མཚོན་པའི་སྐབས་ལ་བྱང་ཆུབ་སྨོན་སེམས་དམ་བཅའ་ཅན་བྱང་ཆུབ་སེམས་དཔའི་སྡོམ་པ་ག་ཚོད་ཞུས་ཡོད་རེད། ད་དེ་གའི་དེ་བེད་སྤྱོད་བཏང་དགོས་རེད། ཅིག་དུས་འཁོར་དབང་ཆེན་གྱི་མཐའ་དེ་ལ་ཡང་གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི་ཟེར་ནས་ལབ་ནས། སོ་སོའི་མི་ཚེ་ནང་དང་ལྷག་པར་ཀ་རོ་ན་ན་ཚ་ན་ཡོང་དུས་གཙོ་བོས་ཇི་ལྟར་བཀའ་སྩལ་པ་དེ་བརྗེད་འགྲོ་སོང་ན། ཨ་ནི་དུས་འཁོར་དབང་ཆེན་ཞུས་ནས་དེ་འདྲ་ཅིག་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་གནད་འགག་དེ་ག་རེ་ལབ་ན། ད་བྱང་ཆུབ་ཀྱི་སེམས་སྒོམ་ནས། ག་དུས་ཡིན་ན་ཡང་བྱང་ཆུབ་སེམས། བྱང་ཆུབ་སེམས་ཟེར་དུས་ཙམ་པ་སེམས་ཅན་ཐམས་ཅད་ལ་དམིགས་ནས། ཨ་ནི་སྙིང་རྗེ་ཆེན་པོ་ཤུགས་དྲག་ཅིག་སྐྱེས། བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་སྐྱེས། དེའི་རྗེས་སུ་སེམས་ཅན་དེ་དག་ཐམས་ཅད་སྡུག་བསྔལ་དང་བྲལ་བ་བདེ་བ་དང་ལྡན་པ་བདག་གིས་བྱེད་ཀྱི་ཡིན། དེའི་ཆེད་དུ་ངས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ་བསམ་པའི་སེམས་ཅིག་སྐྱེ་དགོས་པ་རེད། དེ་འདྲའི་ཅིག་གི་སེམས་ཤུགས་ཅིག་སླེབས་སོང་ན། དེ་འདྲའི་གི་སེམས་དེ་གིས་ཟིན་པའི་ཐོག་ནས་ཨ་ནི་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར། སོ་སོ་ལ་རྐྱེན་ངན་པ་ག་འདྲ་ཅིག་འཕྲད་པ་ཡིན་ན་ཡང་། ད་ལྟ་སྐབས་སུ་བབ་པ་ཀོ་རོ་ན་གི་ན་ཚ་ག་འདྲ་ཅིག་སོ་སོ་ལ་སླེབས་པ་ཡིན་ན་ཡང་འདྲ། ད་དེ་འདྲའི་གི་ན་ཚ་དེ་ཨ་ནི་ཅིག་གི་སླེབས་པའི་ཁ་ཐུག་དེ་ལ་ཨ་ནི། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཟེར་དུས། རྐྱེན་ངན་པ་དེ་མི་གཞན་དག་ལ་སེམས་མ་སྐྱིད་པ་དང་མི་མཛེས་པའི་སྡུག་བསྔལ་ལ་འགྲོ་ཡས་ཀྱི་རྐྱེན་ཡིན་པ་གཅིག་ལ། སོ་སོའི་དེ་རྐྱེན་དེ་ཨ་ནི་གྲོགས་སུ་གྱུར་བ། ད་དུང་འདི་སྒང་ལ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཐོབ་པའི་ལམ་ལ་ཡང་ཨ་ནི་ཁྱེར་ཤེས་པ། དེ་འདྲའི་གཅིག་གི་ཐོག་ནས་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་གསུང་ཡས་དེ་དེ་རེད། ད་དེ་ག་འདྲ་བྱེད་དགོས་རེད་ལབ་དུས། ལས་སླ་པོ་རེད། གཏོང་ལེན་སྒོམ་དགོས་རེད། ད་ག་འདྲ་བྱེད་དགོས་རེད་ཟེར་དུས། འཛམ་བུ་གླིང་འདི་ནང་ལ་ཡོད་པའི་ཀོ་རོ་ན་གིས་མཚོན་པའི་སྐྱོན་གང་ཡོད་པ་ཚང་མ། བདེ་སྐྱིད་འདི་ཚང་མ་ཨ་ནི་སོ་སོའི་ངོས་ནས་སྙིང་རྗེ་ཆེན་པོ་བསྒོམས་ནས། སེམས་ཅན་ཐམས་ཅད་ལ་དམིགས་པའི་སྙིང་རྗེ་ཤུགས་དྲག་ཅིག་བསྒོམས་ནས། ཀོ་རོ་ན་གི་ན་ཚ་གིས་མཚོན་པའི་ཨ་ནི་པའི་ཅིག་གི་སྡུག་བསྔལ་སྐྱེ་ཡས་ཀྱི་རྒྱུ་དང་འབྲས་བུ་སྡུག་བསྔལ་ལ་སོགས་པ་ཐམས་ཅད་ང་ལ་ཡང་སྨིན་པར་ཤོག་ཅེས་འདུག་སེ་བྱས་ནས་བསམ་བློ་བཏང་ནས་ལེན་པའི་ཉམས་ལེན་དེ་བྱས། ཅིག་སྙིང་རྗེ་ཆེན་པོ་ཤུགས་དྲག་བསྒོམས་པའི་ཐོག་ནས་སྡུག་བསྔལ་རྒྱུ་དང་བཅས་པ་རང་གིས་ལེན། ད་དེ་ནས་ཡང་སེམས་ཀྱི་ནང་ལ་བྱམས་པ་ཆེན་པོ་ཤུགས་དྲག་བསྒོམས་ནས། སེམས་ཅན་ཐམས་ཅད་ལ་དམིགས་ནས་བྱམས་པ་ཤུགས་དྲག་ཅིག་བསྒོམས་ནས། དེ་ནས་པས་རང་གི་སྐྱེ་བ་ཐོག་མེད་ནས་བསགས་པའི་ཨ་ནི་དགེ་བ། ཨ་ནི་བདེ་བ། ད་ལྟ་སོ་སོ་གི་པས་སོ་སོ་ལ་ཡོད་པའི་ཨ་ནི་དགེ་བའི་ཡོན་ཏན། བཟང་པོའི་ཡོན་ཏན། གང་དང་གང་ཡོད་པ་ཐམས་ཅད་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཕར་ཕན་པར་ཤོག། དེ་ལ་ཐོབ་པར་ཤོག་བྱས་ནས། སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་ཤོག། པའི་བདེ་བ་དེ་ཡང་པའི་གཅིག་གི་གནས་སྐབས་དང་མཐར་ཐུག་གི་བདེ་སྐྱིད་ཐམས་ཅད་ལྡན་པར་ཤོག། སངས་རྒྱས་ཀྱི་བདེ་སྐྱིད་དེ་འདྲའི་ཐོབ་པར་ཤོག་ཟེར་ནས་དེ་འདྲའི་བསམ་བློ་བཏང་ནས་བྱམས་པ་ཆེན་པོ་ཤུགས་དྲག་བསྒོམས་ནས། ཡང་དབུགས་མར་བཏང་ཡོང་དུས་ཙམ་པ་ཨ་ནི་རང་གི་བདེ་བ་རྒྱུ་དང་བཅས་པ་ཐམས་ཅད་སེམས་ཅན་ཐམས་ཅད་ལ་ཕར་སྨིན་པར་ཤོག་བྱས་ནས། གང་ལྟར། དེས་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན། མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ་ཀུན། མ་ལུས་མཐའ་དག་བདག་ལ་སྨིན་པ་དང་ཟེར་ནས་དེ་ལེན་པ་དེ་བསྒོམ། བདག་གི་བདེ་དགེ་གཞན་ལ་བཏང་བ་ཡིས་ཟེར་ནས་གཏོང་བ་དེ་བསྒོམ། དེའི་གཞུག་གུ་ལ་འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་རློབས་ཟེར་ནས་ཨ་ནི་ཅིག་གི་སྨོན་ལམ་ཅིག་བསྐྱོན། འདུག་བྱས་ནས་གཏོང་ལེན་གནང་ནས་བཞུགས་ན། ད་ཐབས་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ནས་སེམས་བདེ་ཐབས་བྱས་པ་ཟེར་ཡ་དེ་དེ་འདྲ་ཡིན་པ་རེད། ད་དེ་ནས་དེའི་དོན་ཚན་བཞི་པ་དེ་བྱས། དོན་ཚན་ལྔ་པ་དེ་ད་དེ་ལས་གནས་རིམ་མཐོ་བ་རེད། ཤེས་རབ། སྟོང་པ་ཉིད་རྟོགས་པའི་ཤེས་རབ་བསྒོམ་པའི་སྒོ་ནས་ཨ་ལེ་དེ་ཞུ་བ། ད་གིན་ཐབས་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་དེ་ནི་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཐབས་དེ་བློ་སྦྱོང་གི་ནང་ལ་ཡག་པོ་ཞེ་དྲག་འདུག་བ། རེད་བ། ལེ་ལན་ཐམས་ཅད་གཅིག་ལ་བདའ། ཀུན་ལ་བཀའ་དྲིན་ཆེ་བར་བསྒོམ་བྱས་ནས། དེ་ནས་བྱས་ནས་བསམ་བློ་དེ་བཏང་ནས་རྐྱེན་ངན་བྱང་ཆུབ་ལམ་རང་དུ་བསྒྱུར་བའི་ཁ་ཐུག་དེ་ལ། སྣོད་བཅུད་སྡིག་པས་གང་བའི་ཚེ། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཟེར་ནས། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཟེར་ནས་རྐྱེན་ངན་པ་ཚང་མ་བྱང་ཆུབ་ལམ་དུ་བསྒྱུར་ཡ་གཅིག་གསུང་གི་འདུག་བ། འོ་ད་དེ་རེད། འོ་དེ་དགོངས་པ་བཞེས་ནས། གང་ལྟར། འཕྲལ་འཕྲལ་ལ་རྐྱེན་ག་རེ་བྱུང་ན་ཡང་ལམ་སང་བྱང་ཆུབ་སེམས་བསྒོམ་པའི་རྐྱེན་བསྒོམ་པའི་སྒོ་ནས་ལམ་དུ་བསྒྱུར་དགོས་རེད། དེ་ཡིན་དུས་བློ་སྦྱོང་ནང་ལ། འཕྲལ་ལ་གང་ཐུག་སྒོམ་དུ་སྦྱར། འོ་ད་དེ་གསུངས་རེད། དེ་བྱས། ད་དེ་ནས་ད་ལྟ་དོན་ཚན་ལྔ་པ་དེ་ཤེས་རབ། སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་བརྟེན་ནས་དེ་རེད། ད་དེ་གནས་རིམ་མཐོ་པོ་རེད། ད་ཡིན་ན་ཡང་མདོར་ཙམ་ཅིག་ཕར་ཞུས་པ་ཡིན་པ་ཡིན་ན། ད་གཙོ་བོ་གང་ལྟར། རྐྱེན་བཟང་པོ་བྱུང་ན་ཡང་འདྲ། རྐྱེན་ངན་པ་བྱུང་ན་ཡང་འདྲ། ཀོ་རོ་ན་ཡིན་ན་ཡང་འདྲ། ཀོ་རོ་ན་མ་ཡིན་ན་ཡང་འདྲ། དེ་ཐམས་ཅད་ཁོ་གི་རང་བཞིན་མཐར་ཐུག་གི་གནས་སྟངས་དེ་ག་འདྲ་རེད་ཟེར་ནས་དཔྱད་པ་བྱེད་དགོས་རེད། ཁོ་སྣང་ཙམ་གྱི་ཀུན་རྫོབ་ཀྱི་ངོས་ནས་སྐད་ཆ་བཤད་ན། འོ་དེ་ན་ཚ་རེད་ཤག་བྱས་ནས་རྣམ་རྟོག་དེ་སླེབས་ཡོང་དུས་དེའི་རྐྱེན་པས་ན་རྒྱུ་མང་པོ་ཚ་རྒྱུ་མང་པོ་སེམས་མ་སྐྱིད་པ་ཡོང་གི་རེད། ཡིན་ན་ཡང་ཁོ་ཡི་སྣང་ཙམ་གྱི་ཤེས་བྱ་དེ་ལ་ཡང་ལྟ་གི་མེད། ཁོ་རང་གི་གནས་ཚུལ་ངོ་མ་དེ་ངས་རྩད་གཅོད་བྱེད་ཀྱི་ཡིན་ཟེར་ནས། ཀོ་རོ་ན་ན་ཚ་དེ་གི་གནས་ཚུལ་ངོ་མ་མ་ཞིབ་འཇུག་བྱས་པ་ཡིན་ན། དཔེར་ན་ཆ་བཞག་ངའི་གཟུགས་པོ་ངོ་མ་དེ་གི་གནས་སྟངས་དེ་མ་ག་འདྲ་རེད་ཤག་ངེད་ཀྱི་ང་ཟེར་ཡ་དེ་ག་འདྲ་ཅིག་འདུག་ཟེར་ནས་ངོ་མ་དེ་རྩད་གཅོད་བྱེད་ཡོང་དུས། གཟུགས་པོའི་སྒང་ནས་མ་བལྟས་དུས་སྐྱེས་བུ་ས་མེད་ཆུ་མ་ཡིན་མེ་མེད་རླུང་མེད་ནང་གང་ཡང་། གཟུགས་པོའི་ནང་གི་རྡུལ་ཕྲན་གཅིག་ཡང་ང་ཡིན་ཟེར་ཅིག་བཞག་ཐུབ་ཡ་མི་འདུག་བ། ཚང་མ་བརླག་འགྲོ་གི་འདུག་བ། སེམས་ཀྱི་ཆ་ཤས་གཅིག་ཡང་ང་བཞག་ཐུབ་ཀྱི་མི་འདུག་བ། ལུས་སེམས་ཀྱི་སྟེང་ནས་ང་ཟེར་ཡ་ཅིག་ཁྱོན་ནས་ཁོ་རང་མེད་དུས་ང་བརླག་འགྲོ་མཁན་འདྲ་པོ་ཅིག་ཐོར་ཅིག་ང་ཟེར་མཁན་དེ་མཛུབ་གུ་བཙུགས་ས་མེད་པ། གཞི་ཟིན་ས་མེད་པ་ཅིག་ཆགས་ཀྱི་འདུག་བ། དེ་ནང་བཞིན་ཀོ་རོ་ན་ཀོ་རོ་ན་ཟེར་ཏེ་སྐད་གྲགས་ཆེན་པོ་བྱས་རེད་མ་གཏོགས། ཁོའི་རང་བཞིན་མཐར་ཐུག་ག་རེ་རེད་ཟེར་དུས། དཔེ་བློ་སྟོབས་ཆེན་པོའི་ངང་ནས་ཤེས་རབ་ཀྱི་ཐོག་ནས་གནས་ཚུལ་ངོ་མ་དེ་ཞིབ་འཇུག་བྱེད་ཀྱི་ཟེར་ན་ངར་ཅིག་ཅིག་བཅད་ཡོང་ན། ཀོ་རོ་ན་ཟེར་དེ་ཡང་བཙལ་ཡོང་དུས། བཏགས་དོན་བཙལ་ཡོང་དུས་རྩ་བ་ཉིད་ནས་རྙེད་ཡ་མེད་པ་སྟོང་སང་ཅིག་རེད་འགྲོ་ཡ་ཅིག་ཡོད་རེད། དེ་འདྲའི་ཅིག་གི་བསམ་བློ་གཏོང་ཐུབ་པ་ཡིན་ན། ཤེས་རབ་ཀྱི་སྟོབས་ཀྱིས་ཨ་ནི་སེམས་བདེ་ཐབས་བྱེད་པ་ཟེར་དེ་རེད། དེ་ཚོ་བྲལ་ཏེ། བློ་སྦྱོང་ཉམས་ལེན་ནང་ཆོས་རྣམས་རྨི་ལམ་ལྟ་བུར་བསླབ། མ་སྐྱེས་རིག་པས་ག་ས་ཆོས་རྣམས་རྨི་ལམ་ལྟ་བུར་བསླབ། མ་སྐྱེས་རིག་པས་གཤིས་ལ་དཔྱད། གཉེན་པོ་ཉིད་ཀྱང་རང་སར་གྲོལ། ལམ་གྱི་ངོ་བོ་ཀུན་གཞིའི་ངང་ལ་བཞག་བྱས་ནས། དཔྱད་འཇོག་ཟུང་འབྲེལ་གྱི་ཐོག་ནས་ཨ་ནི་སྟོང་ཉིད་སྒོམ་སྟངས་བསྒོམས་ནས་སེམས་ཞི་ཐབས་བྱས་ཅིག་གསུངས་འདུག་བ། ཨོ་ད་དེ་གནང་དགོས་ཀྱི་ཡོད་རེད་ཟེར། ད་ཐུབ་པ་ཡིན་ན་དེ་འདྲ་གནང་རྒྱུ་རེད། ད་དེ་ནས་ཨང་ཀི་དྲུག་པ། དོན་ཚན་དྲུག་པ། ཐབས་ལམ་དྲུག་པ་དེ་ག་རེ་རེད་ལབ་ན། སེམས་ལ་དམིགས་པའི་ཞི་གནས་བསྒོམ་པའི་སྒོ་ནས་སེམས་བདེ་ཐབས་བྱེད་པ་དེ་རེད་ད། ད་སེམས་ལ་དམིགས་པའི་ཞི་གནས་བསྒོམ་པའི་སྒོ་ནས་སེམས་བདེ་ཐབས་བྱེད་པ་ཟེར་ཡ་འདི། གཙོ་བོ་ཏིང་ངེ་འཛིན་སྒོམ་ཡ་ཡིན་པ་ལ། ཏིང་ངེ་འཛིན་འདི་ཕྱི་ལོགས་དམིགས་པ་ལ་སྒོམ་རྒྱུ་ཡོད་མ་རེད། ཅིག་ཀོ་རོ་ན་བྷའི་རེ་སི་དེ་ལ་དམིགས་པ་བསྐྱངས་ནས་ན་འདུག་སེ་སྒོམ་བསྡད་ནས་ཞེ་དྲག་ཕན་གྱི་མ་རེད། ཀོ་རོ་ན་བྷའི་རེ་སི་ཟེར་ཡ་འདི། ཀོ་རོ་ན་བྷའི་རེ་སི་འདི་ཡོད་རེད་འདི་སུས་ཐག་བཅད་ཀྱི་ཡོད་རེད། སེམས་ཀྱིས། སོ་སོའི་སེམས་ཀྱིས་ཐག་བཅད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་། སེམས་ཀྱི་ག་ས་ཡུལ་ཅན་སེམས་ཀྱི་དམིགས་ཡུལ་དུ་གྱུར་པའི་ཡུལ་ཀོ་རོ་ན་བྷའི་རེ་སི་དེ་མ་བསྒོམ་པ་བྱས། ཡུལ་ཀོ་རོ་ན་བྷའི་རེ་སི་ལ་དམིགས་བསྡད་མཁན་གྱི་སེམས་དེ་ལ་ཨ་ནི་དམིགས་པ་བཞག་ནས་སྒོམ་དགོས་རེད་ད། བྱས་ཙང་ཁྱད་མཚར་ཞིག་ཡོད་རེད། ངའི་མདུན་ལ་ཡ་ཕོར་པ་འདུག་བ། ཕོར་པ་ཁོ་རང་ལ་བལྟས་བསྡད་ན་ཕོར་པ་མཐོང་བསྡད་ཀྱི་ཡོད་རེད། ཕོར་པ་ལ་མ་ལྟ་བ་བྱས་ཕོར་པ་ལ་ལྟ་མཁན་གྱི་སེམས་དེ་ལ་ལྟ་གི་ཡིན་ཟེར་བལྟས་བསྡད་ན་ཕོར་པ་མཐོང་ཡ་མེད་པ་ཆགས་འགྲོ་གི་རེད། དེ་ནང་བཞིན་ཀོ་རོ་ན་ལ་དམིགས་པའི་སེམས་ཁོ་རང་ལ་བལྟས་བྱས་བསྡད་ན་ཀོ་རོ་ན་གི་དམིགས་པ་བརླག་འགྲོ་གི་ཡོད་རེད། དེ་ཡིན་ཙང་ཀོ་རོ་ན་ལ་དམིགས་པའི་སེམས་ལ་སེམས་ཀྱིས་མཉམ་པར་བཞག། འདས་པ་ཡང་མི་དྲན། མ་འོངས་པ་ཡང་མི་བསམ། ད་ལྟར་ཡང་ཤེས་རབ་ཀྱིས་དཔྱད་པ་མི་བྱེད། སེམས་དེ་དཔེ་ག་རེ་ཟ། དེ་བྱིང་རྒོད་གཉིས་ཀྱི་སྐྱོན་དང་བྲལ་ནས། སེམས་ཀྱིས་སེམས་རང་ལ་ཡང་དམིགས་བྱས་འདུག་པ་བསྡད་ཐུབ་ན། གང་འཚམ་གཞུག་གུ་ཀོ་རོ་ན་གི་སྣང་བ་ལ་སོགས་པ་ཐམས་ཅད་ནུབ་ནས་སེམས་ཀྱི་རྣམ་རྟོག་དེ་ཚོ་ཚང་མ་འགག་འགྲོ་གི་ཡོད་རེད། ད་ཡིན་ན་ཡང་དེ་ཚོ་ཏིང་ངེ་འཛིན་བསྟེན་ས་མེད་ན་ཁག་པོ་འདྲ་ཅིག་ཡོད་རེད། འོ་ད་དེའི་ཐབས་ལམ་གཅིག་བྱས། དེ་དྲུག་པ་བྱས། ད་ཐབས་ལམ་ལྔ་པ་དེ་ག་རེ་ལབ་ན། ད་ཚད་མཐོ་ཤོས་དེ་རེད། སྔགས་དང་འབྲེལ་བའི་ཐོག་ནས་ཨ་ནི་སེམས་ཞི་བདེར་གནས་ཐབས་བྱས་པ། ད་འདི་ཤིན་ཏུ་གསང་བ་ཡང་རེད་ལ། གཉིས་ནས་ད་ཕྱོགས་གཅིག་ནས་ཕྲན་བུ་ཕྲན་བུ་བཤད་པ་སྐྱོན་ཡོད་མ་རེད་དེ། ཁོ་ཚད་མཐོ་པོ་ཞིག་ཡིན་ཙང་སྤྱི་ཡོངས་ཀྱི་མི་མང་གིས་བྱེད་ཁག་པོ་ཡོད་རེད་བ། ད་རིང་ཞུ་མི་དགོས་པ་བྱེད་ཀྱི་ཡིན། གང་ལྟར་ནང་པའི་གི་ཆོས་ནས་གསུངས་པའི་ཐབས་ལམ་བདུན་ཐམ་པ་འདུག་སེ་འདུག། དེ་འདྲས་ཅིག་བེད་སྤྱོད་གནང་ན་ཡག་པོ་ཡོད་རེད་ཟེར། འོ་ད་ངས་དེ་ཞུ་ཡ་ཡིན། ད་རིང་ཏོག་ཙམ་ཅིག་གལ་ཆེན་དོན་ཆེན་ཡིན་ཙང་ད་དེ་འདྲས་ཞུས་བྱས་དུས་ཚོད་ཏོག་ཙམ་འགྲོ་སོང་། ཨ་ནི་རྣམ་པ་ཚོ་ལ་ཡ་ཕན་ཐོགས་པའི་རེ་བ་ཞུ་གི་ཡོད། ཚང་མས་ཅི་ཐུབ་ཀྱིས་ཨ་ནི་ག་རེ་ཟེར་དགོས་རེད། ཐབས་ལམ་འདི་གི་དེ་ཉམས་ལེན་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་།